རེད་པས། འོ་ད་དགྲ་བཅོམ་ས་ག་ལྷ་ཟེར་མཁན་དེ་མཛད་ཡིན་པ་རེད་བ། འོ་དེ་དེའི་ནང་ལ་འདི་གསུངས་འདུག་ཕྲེང་རྒྱུད་ནས་བཤད། དོ་གསུམ་ལེན་དང་ལྔའོ། དོ་གསུམ་ལེན་ཟེར་མཁན་དེ་ཆེས་དོ་གསུམ་ལྷག་པ་ལེན་པ་ལྟུང་བྱེད་ཟེར་མཁན་དེ་རེད། ཆེས་དོ་གསུམ་ལྷག་པ་ལེན་པའི་ལྟུང་བྱེད་ཟེར་མཁན་དེ། དོ་གསུམ་ཟེར་དེ་ད་དེ་ཡིན་ནི་རེད། གང་མི་དེ་བསོད་སྙོམས་མི་དེ་བསོད་སྙོམས་ཕུལ་འདུག་བསོད་སྙོམས་ད་ལྷུང་བཟེད་སྦྱིན་བདག་གིས་ག་ཚོད་དགོས་ཀྱི་ཕུལ་གྱི་འདུག་ན། ལྷུང་བཟེད་ཆུང་ཙག་ཡིན་ན་གསུམ་ལེན་ཆོག་གི་རེད། ཆུང་ཙག་ཡིན་ན་གསུམ་ལེན་ཆོག་གི་རེད། ཆེ་ཙག་ཡིན་ན་དོ་ལེན་ཆོག་རེད། དེ་ལས་ལྷག་པ་ལེན་ཆོག་མ་རེད། དེ་ལེན་ཆོག་ན་མི་སྦྱིན་བདག་གིས་སྤྲད་ཀྱི་འདུག་ཟེར། ག་ཚོད་དགོས་ཀྱི་སྤྲད་ཀྱི་འདུག་ཟེར་ན་ལེན་ཆོག་མ་རེད། དེ་ལེན་སོང་ན་ཆེས་དོ་གསུམ་ལྷག་པ་ལེན་པའི་ལྟུང་བྱེད་ཟེར། ཁ་ལག་རེད། ཁ་ལག་ད་ག་འདྲ། དེ། ལྷུང་བཟེད་ཆུང་ཙག་ཡིན་ན་གསུམ་ལེན་ཆོག་གི་མི་འདྲ། ད་དཔེར་ན་ད་སོ་སོ་གཅིག་པོ་དང་དེ་འདྲ་བཞེས་ཐུབ་མ་རེད་བ། ཡིན་ན་ལེན་ནས་ཕར་ཁོ་འགྲོ་ནས་དགེ་སློང་རོགས་པ་སྤྲད་ལ་སྤྲད་ཆོག་གི་ཡོད་རེད་བ། བསོད་སྙོམས་ཕེབས་ནས་འདི་ནས་ལེན་ནས་ཕར་དགེ་སློང་དགོན་པར་བཞུགས་དེང་ཚོ་ཚུད་པ་བགོ་བཤའ་རྒྱབ་ཆོག་གི་ཡོད་རེད་བ། འོ་དེ་འདྲ་གི་ཆེད་དུ་ལེན་ནང་ལ་ཡ་ད་ག་ད་དོ་དང་གསུམ་ལྷག་ལེན་ཆོག་མེད་རེད་བ། དེ་ལེན་སོང་ན། ཆེས་དོ་གསུམ་ལྷག་པ་ལེན་པའི་ལྟུང་བྱེད་ཟེར་མཁན་དེ་རེད་བ། འོ་དེ་བྱས་ནས་ད་ལྔ་རེད་ཨ། བསྟན་བཅོས་ནས་བཤད་ཡ་དེ་ལ་ཉེ་དུ་མ་ཡིན་པའི་ཡན་ལག་བསྐུལ་བ་དེ་ལྔ་རེད་ཨ། རེད་སོང་། བམ་པོ་50་པ་ནས་བཤད་པའི་བམ་པོ་50་པ་ལས་བཤད་པའི་དབེན་པ་འདུག་རེ་གཉིས་བྱས། འདུལ་བ་ནས་བཤད་པའི་སྦྱོར་ཆུ་བྱས། ཊཱི་ཀ་ནས་བཤད་པའི་ཡང་ཡང་ཟ་བ་བྱས། མེ་ཏོག་ཕྲེང་རྒྱུད་ནས་བཤད་པའི་ཆེས་དོ་གསུམ་ལྷག་པ་ལེན་པ་བྱས། ལྔ་རེད་སོང་། འོ། ད་འགྲེལ་ཆུང་ནས། འགྲེལ་ཆུང་ཟེར་གྱི་འདུག་འོ་དེ་ལ་ནི། འགྲེལ་ཆུང་སེམས་དཔའི་འབའ་ཞིག་ཆ་གཉིས་དང་། ཨ་རེ། སེམས་དཔའི་གི་རྟེན་བྱེད་པ་དང་། སེམས་དཔའི་འབའ་ཞིག་གི་རྟེན་བྱེད་པ་དང་ཆ་གཉིས་བསྲེ་བའི་སྤང་བ་ཟེར་གྱི་ཨ་ཡོད། འདི་སྤང་ལྟུང་དེ་མ་རེད། སྤྱོད་ཚུལ་གཉིས་པ་མ་རེད། སེམས་དཔའི་འབའ་ཞིག་ཆ་གཉིས་དེ་རེད་བ། འོ་དེ། དེ་གཉིས་ཡིན་དེ་རེད་ཡ། ད་དེ་གཉིས་འདི་ག་རེ། ད་འདི་དང་འདི་ངོ་བོ་ག་རེ་ངོ་། ད་ཁོ་ཚོ་གསར་པ་རེད། འདི་ཏོག་ཙམ་ངོ་བོ་ངོ་ཤེས་དགོས་རེད་ད། སེམས་དཔའི་གི་རྟེན་བྱེད་པ་དང་སེམས་མ་སེམས་ག་རེ་བྱ་དགོས་ཟེར་ན། ང་ཚོས་གདན་བྱེད་པ་གདན་བཟོས་པ་ཡིན་ན་ཡང་སེམས་དཔའ་གཅིག་པོ་གིས་གདན་བཟོ་ཆོག་གི་མ་རེད། སེམས་དཔའ་ཟེར་དུས་ང་ཚོ་འདི་སྤྲིན་བལ་ཟེར་གྱི་ཡོད་མ་རེད། སྲིན་བུ་གི་བལ། གཅིག་རོགས་ང་ཚོ་ནེ་ལོན་དང་ཅི་ད་ལྟ་ཡག་རྒྱུ་རྒྱུ་ཨ་རེད། ནེ་ལོན་དང་ད་དུང་ག་རེ་དུང་ས་ཏིལ་ཁོ་འདྲ་ནི་ཚོ་དེ་ཚོ་རྒྱུ་མིན་འགྲོ། གང་ལྟར་འབུ་རས་དང་དེ་འདྲས་བཟོ་ཡག་རྒྱུ་རྒྱུ་རོགས། ཨོ་དེ་འདྲས་ཀྱི་རྒྱུ་རྒྱུ་རོགས་དེ་ལ་སྲིན་བལ་ཟེར་གྱི་རེད། སྲིན་བུ་གི་བལ། ང་ཚོ་ནམ་རྒྱུན་དེ་ཤིང་བལ་རེད་བ། སྤྲིན་བལ། དེང་སང་ང་ཚོ་དེ་ཤིང་བལ་བཏབ་བསྡད་དེ་སྤྲིན་བལ་རེད་བ། མ་དེ་སྲིན་བལ་མ་རེད་བ་དེ། ཨོ་དེ་ཤིང་བལ་རེད་བ། ཨོ་འདི་འདྲ་གི་སྲིན་བུ་ལ་བརྟེན་ནས་བྱུང་གི་བལ་ཞིག་ཨ་རེད། ཨོ་དེ་འདྲ་འབའ་ཞིག་གི་དེ་འདྲ་ཁོ་ལ་ལྷད་མ་འདྲེས་པ་དེ་འདྲ་གཅིག་པོ་གི་གདན་བཟོ་ཆོག་མ་རེད། ཨོ་དེ་བཟོ་སོང་ན་སེམས་དཔའི་འབའ་ཞིག་གི་རྟེན་བྱེད་པའི་ལྟུང་བ་ཟེར་བ་ཨ་རེད། ད་ཆ་གཉིས་དང་ཟེར་དུས། ཆ་གཉིས་དེ་དེ་ཡིན་པས་ད། དཔེར་ན་བལ། བལ་དཀར་ནག་གཉིས་ཡོད་ན། བལ་དཀར་ནག་གཉིས་ཡོད་ན་ད་གང་ལྟར། བསྐོན་པ་དེ་རྐྱང་རྐྱང་གིས་བཟོ་ཆོག་གི་མ་རེད། ཨ་རེད། ཁོ་གཉིས་གཉིས་པོ་ད་བསྐོན་པ་དེ་དང་། བལ་པོ་ཅིག་ཡོད་རེད། ད་གང་ལྟར་ཁོ་གཉིས་གཉིས་པོ་ཆ་གཉིས་བསྲེ་དགོས་པ་རེད། བསྲེ་ན་ཡང་ད་གཅིག་པོ་དེ་མང་ཆོག་གི་མ་རེད། བསྐོན་པ་དེ་མང་ཆོག་གི་མ་རེད། དེ་མང་སོང་ན་ཆ་གཉིས་བསྲེ་བའི་སྤང་ལྟུང་སྐྱེ་གི་མ་རེད། ཨ་རེད། བལ་དཀར་པོ་དང་ནག་པོ་གཉིས་གོང་ཆེ་ཆུང་གི་ཁྱད་པར་ཡོང་སྲིད་ཀྱི་རེད་བ། ལུང་པའི་དབང་གིས། ཨོ་དེ་འདྲ་ཡིན་ན་གང་ལྟར་བལ་འདི་མང་ང་དེ་བལྟས་ཚེ་གང་ལྟར་རིན་ཐང་ཆེ་བ་དེ་རེད་བ། རིན་ཐང་ཆེ་བ་དེ་བལྟས་ཚེ་ཉུང་ཙམ་བྱས། རིན་ཐང་ཆུང་བ་དེ་བལྟས་ཚེ་མང་ཙམ་བྱས་བྱེད་དགོས་རེད། མེད་པ་བྱས་ཁོ་གཉིས་འདྲ་འདྲ་འདྲ་པོ་དང་བསྐོན་པ་དེ་མང་ང་བྱས་བཏང་བ་འདྲ་པོ་དེ་འདྲ་བྱས་སོང་ན་ཆ་གཉིས་བསྲེ་བའི་སྤང་བ་ཟེར་མཁན་ཅིག་སྐྱེ་མ་རེད། ཨོ་དེ་ཡིན་པས་ཡོད། ཆ་གཉིས་དང་། ཨོ་དེ་གཉིས་གཉིས་དེ་ནི་འགྲེལ་ཆུང་ལ་གསུངས་སོང་ཨ། ད་འདུལ་འཛིན་རས་ཚུལ་ཆོས་དོན་ལྷན་ཅིག་གཉིས་ཟེར་འདུག་འདུལ་འཛིན་དེ་མིན་འགྲོ། འདུལ་འཛིན་གྲགས་པ་རྒྱལ་མཚན་གྱི་ད་འདུལ་བ་ཡོད་རེད་བ། འདུལ་འཛིན་གྱི་འདུག་གྲགས་པ་རྒྱལ་མཚན་འདུལ་བ་ཡོད་རེད་བ། ཨོ་དེའི་ནང་ལ་ག་རེ་གསུངས་སོང་། རས་ཚུལ་ཟེར་དེ་མིན་འགྲོ། རས་ཆེན། ཨ་རེ། དབྱར་གྱི་རས་ཆེན་ཡོད་རེད་བ། ཨོ་དབྱར་གྱི་རས་ཆེན་བཙལ་ས་དེ་ཉེ་དུ་མ་ཡིན་པ་གོས་སོ་ཡིན་པ་རེད་བ། རས་ཚུལ་བྱས། ནི་ཆོས་དོན་ཟེར་ཏེ། དགེ་སློང་མ་ལ། དགེ་སློང་མ་ལ་ཆོས་སྟོན་ཟེར་ཡོད་རེད་བ། དེ་ནི་བུད་མེད་ལ་ཆོས་སྟོན་པ་ཡོད་རེད། ཨོ་སྐྱེས་པ་མ་ལ་ཆོས་སྟོན་པ་ཡོད་རེད་བ། ད་དེ་ཚོ་ཡིན་པ་རེད། དེ་ཚོ་ལ་ཡང་དེ་ཉེ་དུ་མ་ཡིན་པ་ཞིག་དགོས་ཟེར་ཡིན་པ་རེད། ཆོས་དོན་བྱས། ནི་ལྷན་ཅིག་ཉལ་ཟེར་ཏེ། ཨོ་བུད་མེད་ལ་ལྷན་ཅིག་ཉལ་བའི་ལྟུང་བྱེད་སྐྱེ་བ་དེ་ལ་ཡང་བུད་མེད་དེ་དགོས། བུད་མེད་ཉེ་དུ་མ་ཡིན་པ་ཞིག་དགོས། ལྷན་ཅིག་ཉལ་ཟེར། ནི་ལམ་འགྲོ། ཨ་རེ། བུད་མེད་དང་ལྷན་ཅིག་ལམ་དུ་འགྲོ་བ་ཅིག་ལྟུང་བ་ཡོད་རེད་བ། ཨོ་དེ་ཡང་དེ་ནི་ཉེ་དུ་མ་ཡིན་པའི་ཡན་ལག་དགོས་ཟེར་ནས། འདུལ་འཛིན་གྱི་ག་ཚད་ནས་སོ། རས་ཚུལ་བྱས། ནི། ཆོས་དོན་བྱས། ལྷན་ཅིག་ཉལ་བ་བྱས། ལམ་འགྲོ་བྱས། བཞི་འདུག་བ། ཨོ་དེ་ལ་ཉེས་དམིགས་དགོས་ཟེར། ཉེ་དུ་མ་ཡིན་པའི་ཡན་ལག་དགོས། ཉི་མའི་གོས་སོང་མཚོ་ཊཱིཀ་བཀག་ཟེར་ནས། ད་མཚོ་ཊཱིཀ་དེ་མི་འཐད་སོང་བ་ཡིན་པ་རེད། དེ་ཚོ་ཡིན་ན་མིན་གྱི་ཉེ་དུ་མ་ཡིན་པའི་ཡན་ལག་དགོས་མ་རེད། ཉེ་དུ་ཡིན་ན་ལ་སྐྱེ་གི་རེད་གསུངས་ཡིན་པ་རེད་བ། ད་ནི་ཉེ་དུ་དང་ཉེ་དུ་མ་ཡིན་པའི་མཚམས་ག་རེ་བརྩི་གི་རེད་ཟེར་ན། དེ་ལ་ད་གཉིས་བཞག་འོང་དུ། ཕྱིའི་ལོངས་སྤྱོད་དང་འབྲེལ་བ་ལ་བརྟེན་ལྟུང་བ་སྐྱེ་བ་གཅིག་ཨ་རེད། ཕྱིའི་ལོངས་སྤྱོད་ལ་བརྟེན་ནས་འབྲེལ་ལྟུང་བ་སྐྱེ་བ་གཅིག་དང་། ཆགས་པའི་དགག་བྱ་གཙོ་བོ་ཡོང་མཁན་གྱི་ལྟུང་བ་གཅིག་གཉིས་ཡོང་གི་ཨ་རེད། ཡོང་གི་རེད་བ། ང་ཚོ་ལྟུང་བ་སྐྱེ་འོང་དུས་གང་ལྟར་ཕྱིའི་ཡུལ་ཅན་གྱི་ལོངས་སྤྱོད་དེ་ཚོ་ལ་བརྟེན་ནས་ལྟུང་བ་སྐྱེ་བ་ཡོང་གི་རེད་བ། དཔེར་ན་ལྷུང་བཟེད་ལག་པ་འཚོལ་བ་ཟེར་ཡ་འདྲ་པོ་དང་། མ་བྱིན་པ་ལེན་པ་ཟེར་ཡ་འདྲ་པོ་དང་། ད་ཕྱིའི་ལོངས་སྤྱོད་ལ་བརྟེན་ནས་སྐྱེ་ཡག་གི་ལྟུང་བ་འབྱུང་བ་རེད། འོ་དེ་འདྲའི་ལྟུང་བ་དང་། གཙོ་བོ་དེ་དགག་བྱ་དེ་ནང་གི་ཆགས་པ་འཕེལ་ཡག་གི་དགག་བྱ་ཡོང་གི་ལྟུང་བ་དེ་འདྲ་འབྱུང་བ་རེད་བ། འོ་དེ་འདྲ་ཡིན་ན་ད་ཕྱིའི་ལོངས་སྤྱོད་དང་འབྲེལ་བའི་གི་ལྟུང་བ་དེ་སྐྱེ་ས་གི་ཉེ་དུ་ཡིན་མིན་བརྩི་སའི་ཉེ་དུ་དེ་ག་རེ་ཟེར། བདུན་རྒྱུད་ཁོངས་གཏོགས་བརྩི་དགོས་ཟེར་དོ། བདུན་རྒྱུད་སྐྱེ་བ་བདུན་ཚུན་ཆད་ལ་སྤུན་ཀྱག་འགྲོ་གི། ལགས་སོ། འདི། ཉེ་དུའི་མཚམས་ཀྱང་ཕྱི་ཡི་ལོངས་སྤྱོད་དང་། འབྲེལ་ལ་བདུན་རྒྱུད་ཁོངས་གཏོགས་ཉེ་དུ་ས། ཕྱིའི་ལོངས་སྤྱོད་དང་འབྲེལ་བའི་ད་ག་ན་ཡོད་རོགས། རྐུ་མ་རྐུ་ཡ་ལ་སོགས་པ་ད་ག་ན་ཕྱིའི་ཡུལ་ཅན་གྱི་ཆ་ལ་བརྟེན་ནས་སྐྱེ་དགོས་ཀྱི་ལྟུང་བ་ཅིག་ཡོད་རེད། ཨོ་དེ་ལྟུང་བ་དེ་ཚོ་ལ་ཕྱིའི་ལོངས་སྤྱོད་དང་འབྲེལ་བའི་ལྟུང་བ་ཟེར་གྱི་ཡོད་རེད་བ། ད་དེ་ཚོ་ལ་ཉེ་དུ་ཡིན་པ་དགོས་མི་དགོས་བརྩི་ཡག་གི་ཉེ་དུ་དེ་ག་བར་བརྩི་དགོས་ཟེར་ན། བདུན་རྒྱུད་ཁོངས་སུ་གཏོགས་པ་ཅིག་ཨོ་སྤུན་ཀྱག་པ་ཉེ་ལོས་འདྲ་བ་དེ་པ་མི་རབས་བདུན་ཙམ་གྱི་ཉེ་དེ་འདྲ། ཨོ་དེ་འདྲ་ཅིག་ཞུ་ན། དེ་ཚུན་ཆད་ཡིན་ན་ཉེ་དུ་རེད། དེ་མན་ཆད་ཡིན་ན་ཉེ་དུ་མ་ཡིན་པ་དེ་རེད། ད་ཆགས་པའི་དགག་བྱ་ཁྱོད་ལ་ཡུལ་དུས་དེར་ངོ་ཚའི་ཡུལ་དུ་བྱེད་པ་ཉེ་དུ་ཡིན། ཆགས་པའི་དགག་བྱ་གཙོ་བོ་ཡོང་གི་ལྟུང་བ་ཡོང་རོགས་དང་། དཔེར་ན་འཁྲིག་ཚིག་སྨྲ་བ་འདྲ་པོ་དང་། མི་གཙང་བ་སྤྱོད་པ་འདྲ་པོ་དང་། ད་ཆགས་པའི་དགག་བྱ་གཙོ་བོ་ཡོང་གི་ལྟུང་བ་ཡོང་རོགས། ཨོ་དེ་ཚོ་གི་ཉེ་དུ་ཡིན་མིན་བརྩི་ས་ག་ཅི་ཟེར་ན། ཡུལ་དུས་དེ་ན་ཡང་དེ་ནི་ག་ས་ངོ་ཚའི་ཡུལ་དུ་བརྩི་ས་དེ་ལ་རེད། ཁོ་ལ་བའི་ངོ་ཚ་བྱས་ནས་འཛེམ་དགོས་བསམ་གི་དེ་ལ་ཉེ་དུ་བརྩི་གི་རེད། འཛེམ་མི་དགོས་གི་དེ་ལ་ཉེ་དུ་མ་ཡིན་པ་བརྩི་གི་རེད། དེ་བསམ་དང་། རེད་སོང་། ཆགས་པའི་དགག་བྱ་འཁྱུད་པའི་ཡུལ་དུས་དེར་ཟེར་བ། ཡུལ་དུས་དེར་ད་ངོ་ཚ་འཛེམ་དགོས་མི་དགོས་ཡོད་རེད་བ། ཁ་ཤས་ཀྱིས་ཕ་མ་ལ་ངོ་ཚ་མི་འཛེམ་གི་དེ་འདྲ་ཡོད་རེད་ད། སྐད་ཆ་བཙོག་པ་ཕ་མ་དང་སྤུན་ཀྱག་ག་བ་ཡིན་ན་བཤད་ཟེར་དུས་ནི་ངོ་ཚ་མི་འཛེམ་གི་དེ་འདྲ་ཡོད་རེད། ཁ་ཤས་ཁྱོད་ཚོ་གིས་དེ་འདྲ་གི་མི་གང་བྱུང་མང་བྱུང་ལ་བཤད་ན་ལ་བའི་ངོ་ཚ་འཛེམ་དགོས་གི་དེ་འདྲ་ཡོད་རེད་བ། ད་དེ་འདྲ་གི་ངོ་ཚ་ཡུལ་བརྩི་མ་བརྩི་གི་དེ་ལ་བརྩི་ཟེར་དོ། ཉེ་དུ་ཡིན་མིན་དེ། ཉེ་དུ་ཡིན་ན་སྤུན་ཀྱག་ཡིན་དགོས་པའི་ཁྱབ་དགོས་ཡོད་ས་མ་རེད། དེ་འདྲ་ཟེར་ན། སྤུན་ཀྱག་མ་ཡིན་གི་དེ་ཚོ་ལ་ངོ་ཚའི་ཡུལ་བརྩི་ས་ཡོང་གི་རེད། ཡུལ་དུས་དེ་ལ་ལྟ་རྒྱུ་རེད་འདུག་ཨ། དེ་ངོ་ཚའི་ཡུལ་དུ་བྱེད་པ་ཉེ་དུ་ཡིན་ཟེར། དངོས་འཛིན་ཉོ་ཚོང་ལྷུང་བཟེད་འདུག་གནས་ས། གཞི་དང་གཞི་ལ་ཉེ་དུ་འདུ་ཤེས་ཉེས་བྱས་དང་། ཨ་ལས། ད་དེ་ཚོ་སོང་། དངོས་འཛིན་གྱི་སྤང་བ་བྱས་རེད་བ། དངོས་འཛིན་སྤང་བ་ཟེར་མཁན་དེ་དངོས་འཛིན་མ་རེད། སྐྱེས་བཏང་གི་བཏང་ས་གི་ད་དེ་སྦྱོར་བ་དེ་བྱས་ནི་ཉོ་ཚོང་བྱེད་ས་གི་ཡུལ་དེ་བྱས། དེ་ནི་ལྷུང་བཟེད། ད་དེ་ཉིད་ལྷུང་བཟེད་ལྷག་པ་ལེན་ས་སྦྱོར་བ་དེ་བྱས། དེ་ནི་མུ་སྟེགས་མི་འདུག་གནས་ཟས་ཟ་བའི་ལྟུང་བྱེད་པ། འོ་དེ་བཞི་པོ་གི་ཡུལ་དེ་ལ་ཡང་ཉེ་དུ་ཡིན་པ་འདུ་ཤེས་ནས་ནི་གཞི་དེ་གཞི་ལ་ཞུགས་སོང་ན་ག་རེ་སྐྱེ་ཟེར་ན་ལྟུང་བ་ཉེས་བྱས་མ་གཏོགས། གཅིག་པུ་མི་བྱ་དང་། དངོས་གཞི་མི་བྱ་དང་། ཉེ་དུ་མ་ཡིན་པ་ལ་ཉེ་དུ་འདུ་ཤེས་ནས། ད་ཁོ་དོན་ལ་ཉེ་དུ་ཡིན་ན་འདྲ་མ་ཡིན་ན་ཁོ་རང་གི་ཉེ་དུ་ཡིན་པ་འདུ་ཤེས་ནས། རེད་བ། སྐྱེད་ཀ་བཏང་ཟེར་གི་མི་སྦྱིན་བདག་དེ་ཁོ་རང་གི་སོ་སོའི་སྤུན་ཀྱག་ཡིན་བསམ་ནས་དེ་བྱས་སོང་ན་ད་ལྟུང་བ་དངོས་གཞི་སྐྱེ་མ་རེད། ད་ནམ་རྒྱུན་སྐྱེད་ཀ་བཏང་དགོས་ན་འདི་སྤུན་ཀྱག་ཡིན་བསམ་ནས་དེ་ལན་རྒྱག་དགོས་ས་ད་ལྟུང་བ་དངོས་གཞི་མིན་ཙང་། དེ་ལ་ལན་རྒྱག་རྒྱུ་མ་ན། ང་ཟེར་འདུག་དེ་ཡིན་གྱི་རེད་ད། གཞི་ལ་ཉེ་དུ་འདུ་ཤེས་ཉེས་བྱས་དང་ཟེར་འདུག་ལྟུང་ཉེས་བྱས་མ་གཏོགས་དངོས་གཞི་མི་འདུག་གཞན་ལ་ཉེ་དུ་ལྟུང་མེད་དོ་ཟེར་འདུག་ད་གཞན་དེ་ག་ནས་བརྩི་དགོས་ད། ཨ་རེད། ད་ཐམས་ཅད་ཀྱི་ཡི་གེ་རྟགས་ལ་ཡོད་པ་ང་ཚོ་ཉེ་དུ་མིན་པ་འདུ་ཤེས་དེ་རྟགས་ལ་ལུང་ལ་བཤད་ཡ་དང་བསྟན་བཅོས་ལ་བཤད་ཡ་དང་དེ་ཚོའི་གྲངས་ལ། ཨོ་29་ཡ་ཆ་ཚད་སོང་ད་ག་ད། བསྟན་བཅོས་ནས་བཤད་ཡ་དང་། ལུང་ལ་བཤད་ཡ་20་བྱས་བསྟན་བཅོས་ཞིག་དགོས་རེད། ཨོ་ད་དེ་ཚོའི་ནང་གི་དེ་ནས་ཡིན་པ་རེད་བ། དེ་ཚོ་བྱས་ཙང་དེ་ཚོའི་ནང་གི་དེ་ཚོ་29་ཡིན་ན་དེ་ཚོ་གང་རུང་གཅིག་ལ་ཡ་ཉེ་དུ་འདུ་ཤེས་ན་ག་རེ་ཡོད་རེད། ཉེ་དུ་འདུ་ཤེས་མེད་པ་ཟེར་ན་ག་རེ་ཡོད་རེད་ཟེར་ན། ཉེ་དུ་འདུ་ཤེས་ན། ལྟུང་མེད། ལྟུང་མེད་གཞན་དག་གང་ཉེ་དུ་འདུ་ཤེས་ན་ལྟུང་མེད་ཡིན་ཟེར། དེ་ད་ལྟའི་དེ་བཞི་པོ་དེ་ལ་ལྟུང་བ་ཉེས་བྱས་ཡིན་ཟེར། ཨོ་དེ་རེད་འདུག་བ། གཞི་ལ་ཉེ་དུ་འདུ་ཤེས་ཉེས་བྱས་དང་། གཞན་ལ་ཉེ་དུར་ལྟུང་མེད་དོ། ཉེ་དུར་ལྟུང་མེད་ཟེར་ཏེ་ཉེ་དུ་འདུ་ཤེས་ལྟུང་མེད་ཡིན། ལྟུང་མེད་དོ་ཟེར། ད་ཤེས་གཙོ་བོ་ཞེས་པའི་སྐབས་ཀྱི་འདུ་ཤེས་ཟེར། ད་འདི་དེ་རེད་ཤག་ཡིག་ཆུང་རེད་ཤག་མུ་དྲུག་ནས། ད་དེ་ཉེ་དུ་ཡིན་པ་འདུ་ཤེས་པ་དང་ཉེ་དུ་མ་ཡིན་པ་འདུ་ཤེས་པ་དང་དེ་འདྲ་ལ་བརྟེན་ནས་ད་དེ་རྩི་རྒྱུ་འདུག་ལྟུང་མེད་དང་ནང་མེད་དང་དངོས་གཞི་དང་དེ་འདྲ་རྩི་ཡ་ཞིག་འདུག་སྟེ། མུ་དྲུག་རྩི་ཡ་འདུག་མུ་དྲུག་ནི། ཉེས་དམིགས་འདུ་ཤེས་ཐེ་ཚོམ་དངོས་གཞི་གཉིས་ཟེར་རེད། ཉེས་དམིགས་འདུ་ཤེས་ཐེ་ཚོམ། ཡ། ཉེས་དམིགས་ཟེར་དེ་ཉེ་དུ་མིན་པ་ལ་ཟེར་རེད། ཉེ་དུ་མིན་པ་ལ་ཉེ་དུ་འདུ་ཤེས་པ་དང་། ཉེ་དུ་མིན་པ་ལ་ཉེ་དུ་ཡིན་མིན་ཐེ་ཚོམ་ཟ་ནས་དེ་ལ་ཞུགས་སོང་ན་དངོས་གཞི་གཉིས་སྐྱེ་གི་ཟེར་བ་རེད། རེད་བ། ག་རེ་ཟེར་ཡ། ཉེས་དམིགས་འདུ་ཤེས་ཐེ་ཚོམ་དངོས་གཞི་གཉིས་ཟེར་ཏེ། ཨོ་ཉེ་དུ་མིན་པ་ལ། ཉེ་དུ་ཉེས་དམིགས་འདུ་ཤེས་རེད་བ། ཉེ་དུ་མིན་པ་ལ་ཉེ་དུ་མིན་པ་འདུ་ཤེས་པ་དང་། ཉེ་དུ་མིན་པ་ལ་ཉེ་དུ་ཡིན་མིན་ཐེ་ཚོམ་ཟ་ནས། ཐེ་ཚོམ་ཟ་ནས་ཨ་ནི་ད་ལྟུང་བ་འདི་བཞི་ལ་ཞུགས་སོང་ན་ཨ་ནི་དངོས་གཞི་གཉིས་སྐྱེ་གི་རེད་ཟེར་ད། ད་ཁོ་གཉིས་རེ་རེ་ལ་རེ་རེ་ཟེར་ཡོད་རེད་བ་ད། ཉེ་དུ་མིན་པ་ལ་མིན་པ་འདུ་ཤེས་འདི་བཞི་ལ་ཞུགས་ན་ཡང་དངོས་གཞི་གཅིག་སྐྱེ་གི་རེད། ཉེ་དུ་ཡིན་མིན་ཐེ་ཚོམ་ཟ་བའི་སྒོ་ནས་དེ་ལ་ཞུགས་སོང་ན་ལྟུང་བ་སྐྱེ་གི་རེད། ད་ཅི་ཉོ་ཚོང་བྱེད་ས་ད་དེ་ཚོ་རེད་ད། མུ་གཉིས་དེ་བརྩིས་སོང་ཨ། ད་ཉེ་དུར་དེ་མིན་ཐེ་ཚོམ་ནང་མེད་གཉིས་ཟེར་ད། ཉེ་དུ་ཡིན་པ་ལ་རེད་བ། ཉེ་དུ་ཡིན་པ་ལ་ཉེ་དུ་མིན་པ་འདུ་ཤེས་པ་དང་། ཉེ་དུ་མིན་པ་ལ་ཡིན་མིན་ཐེ་ཚོམ་ཟ་ནས་ལྟུང་བ་བཞི་ལ་ཞུགས་སོང་ན་ནང་མེད་གཉིས་སྐྱེ་གི་རེད། ཨ་རེ། ཉེ་དུར་དེ་མིན་ཐེ་ཚོམ་ནང་མེད་གཉིས། ད་ཡིན་མིན་གཉིས་ལ་ཉེ་དུ་འདུ་ཤེས་ན་ལྟུང་མེད། ཡིན་མིན་གཉིས་ལ་ཉེ་དུ་འདུ་ཤེས་ན་ཟེར་ཏེ་ཉེ་དུ་ཡིན་པ་ལ་ཡིན་པར་འདུ་ཤེས་པ་དང་། མིན་པ་ལ་མིན་པར་འདུ་ཤེས་ན་འདི་བཞི་ལ་ཞུགས་སོང་ན་ལྟུང་མེད། ཟེར་ན་དེ་མུ་དྲུག་རེད། དེ་མུ་དྲུག་དེ་ག་པར་བསྟན་པ་ཡིན་ཟེར་ན་ཤེས་གཙོ་བོ་ཞེས་པའི་སྐབས་ནས་མདོ་རྩ་བ་བྱོས་འགྲོ། ཤེས་གཙོ་བོ་ཟེར་ན་མདོ་རྩ་བའི་ཚིག་བརྗོད་ས་ལ་དེ་ག་ཚོད། འོ་དེའི་སྐབས་འདི་བའི་ག་ས། མུ་ག་ཚོད་ཡོད་ཟེར་ན། མུ་དྲུག་མུ་དྲུག་ཤོད་ཟེར་ན། ད་འདི་དཔེར་ན་གཞི་འདྲ་པོ་གཅིག་ལ་ཆ་བཞག་ན་འགྲིག་ཡོད་ད། སྔོ་འཛིན་འདྲ་པོ་གཅིག་ལ་ཆ་བཞག་ན་རེད་བ། སྔོ་འཛིན་འདྲ་པོ་གཅིག་ལ་ཆ་བཞག་ན་ལ་ད་མུ་དྲུག་དེ་ཡོང་སྲིད་ཡོད་རེད་བ། སྔོ་འཛིན་འདྲ་པོ་གཅིག་ཆ་བཞག་ཡོད་ན་དེ་ནི་སྔོ་འཛིན་གྱི་འདི་བྱས་ས་སྐྱེས་བཏང་ས་དེ་ཉེ་དུ་མིན་པ་ལ་མིན་པ་རེད་བ། ཉེ་དུ་མིན་པ་ལ་ཡིན་པ་ལ་འདུ་ཤེས་ནས་བཏང་ན་ཡང་དངོས་གཞི། ཉེ་དུ་མིན་པ་ལ་ཡིན་མིན་ཐེ་ཚོམ་ཟ་བཏང་ན་ཡང་དེ་ནི་དངོས་གཞི་བྱས་གཉིས་བྱས། ད་ད་ལྟ་བརྩི་ས་དེ་གཅིག་སྔོ་འཛིན་འདྲ་པོ་གཅིག་ལ་བརྩི་ན་འགྲིག་ཡོད་རེད། དེ་ནི། མ་ཡིན་པ་ལ་ཡིན་པ་འདུ་ཤེས་ན་ཉེ་དུ་ཡིན་པ་ལ། ཉེ་དུར། ཉེ་དུར། དེ་མིན་ཟེར་ཏེ། ཉེ་དུ་ཡིན་པ་ལ་མིན་པ་འདུ་ཤེས་པ་དང་ཉེ་དུ་ཡིན་པ་ལ་ཡིན་མིན་ཐེ་ཚོམ་ཟ་ན་ག་རེ་ཡིན། ནང་མེད་ཟེར། ནང་མེད་ཟེར་སོང་། ད་ཡིན་མིན་གཉིས་ཟེར་ཏེ་ཉེ་དུ་ཡིན་པ་ལ་ཡིན་པ་དང་མིན་པ་ལ་མིན་པ་འདུ་ཤེས་ཟེར་ན་ལྟུང་མེད། འོ་དེ་ལྟུང་མེད་མུ་གཉིས་ཟེར། མུ་དྲུག་ཟེར། དང་པོ་ཞེས་རྣམ་འབྱེད་ལས་གསུངས་ཟེར། ད་མུ་དྲུག་ཡིན་ན་མུ་དྲུག་དེ་གཞུང་ག་པ་ནས་གསུངས་ཟེར་ན་མུ་དང་པོ་བཞི་པོ་དེ་ལུང་རྣམ་འབྱེད་ལས་གསུངས་པ་ཡིན་ཟེར། ཐ་མ་གཉིས་པོ་དེ་ཞུ་བ་ལས་གསུངས་ཟེར་འདུག་གསུངས་མ་རེད། དུང་དུ་བཏང་ན། ད་ད་ཅི། ད་དེ་པ་རེད་མང་ཡིག་ཆུང་རེད་འདུག་ད་འོང་སང་ལེགས་པ་འོང་སང་ཟིང་ལྕགས་འདུག་འོ་འདི་དན་ཅི་དེ་རེད་ཁོ་ཟེར་དེ་དེ། བསྐུར་བའི་སྤང་བ་གི་བསྐུལ་ཏེ་དྲུག་ཟིང་གི་དེ་འདི་ནི་མ་བསྟན་ཡོད་རེད། འོང་སང་ལེགས་པ་འོང་སང་འདུག་ཅི་འདུག་ཆུ་ཞིག་སོ་ཞིག་འཐུང་ཞིག་རེ་རེ་ད་ཟིང་ལྕགས་འདུག་ཨ་ད་དེ་བཞག་རྒྱུ་འདུག་ལ། དངོས་གཞི་རྐྱེན་གྱི་གཉིས་ཏེ། དངོས་གཞི་རྐྱེན་དེ་འདི་གསུངས་སོ། ཉེ་དུ་མིན་པ་ལ། ཉེ་དུ་མིན་པ་ལ་མིན་པ་འདུ་ཤེས་ནས་སྔོ་འཛིན་གཅིག་བྱས། ཉེ་དུ་མིན་པ་ལ་ཉེ་དུ་ཡིན་ན་མིན་ན་བསམ་ཐེ་ཚོམ་ཟ་ནས། ཐེ་ཚོམ་ཟ་ནས་ནི་སྔོ་འཛིན། གཅིག་ལ་བཏང་བ་གཅིག་བྱས་པ་དེ་འདྲ་ཞིག་བྱ་དགོས། བསྐུར་བའི་སྤང་བ་ག་དེར་སོང་རེད། བསྐུར་བའི་སྤང་བ་ཟེར་མཁན་དེ་ག་ལ་དེ་བྱས་སོང་། སྦྱིན་བདག་དེ་ཁྱིམ་པ་བྱས། དེ་བསྐུར་ས་བང་ཆེན་དེ་ཁྱིམ་པ་བྱས། དེ་ཅ་ལག་དེ་སྤྲད་ས་དེ་བའི་ཞལ་ཏ་དེ་ཁྱིམ་པ་བྱས། དཔེར་ན་ང་ཅ་ལག་ཅིག་བསྐུར་བ་ཡིན་ན་དགེ་སློང་ཁོ་རང་ཁ་ཐུག་སྤྲད་མ་བྱུང་བས་ད་དེ་འདྲ་གི་དེའི་དབང་ཚད་མི་འགྲོ། ད་དེ་འདྲ་ཅིག་དགོས་ཡོད་ཁ་ཅིག་ལས་བྱེད་འདྲ་པོ་ཅིག་སྤྲད་ནས་དེའི་ཁྱིམ་ཚུན་སྤྲད་དགོས་ཡག་གི་དེ་འདྲ་ཅིག་ཡོང་གི་རེད་ད། ཨ་དེ་བྱུང་དེ། ད་དེ་དེ་འདྲ་གི་སླེབས་པས་ད་དགེ་སློང་ཁོ་རང་གི་ཧ་གོ་བྱས་རེད་བ། ད་ཧ་གོ་འདི་དེ་ཙ་ལ་ད་བསྐུལ་བ་གསུམ་དང་བཟླས་པ་གསུམ་ཟེར་ནས་ཞབས་ཏི་དྲུག་འགྲོ་ཆོག་གི་འདུག་བ། བསྐུལ་བ་གསུམ་ཟེར། ད་ག་ག་དེ་ག་དེ་རྒྱུ་རེད། དེ་ཡིན་རྒྱུ་དེ་ད་ལན་འོང་ཡིན་དོན་དེ་བཞིན་ཁ་ལ་ཅི་མ་ལབ་བྱས་ངས་དེ་སྤྲད་རོགས་ཟེར་མ་ལབ་བྱས། བསྐུལ་བ་གསུམ་དེ་ངས་དེ་འདྲ་ཞིག་སླེབས་ཡོད་རེད། སྤྲད་རོགས་གྱིས། ཨོ་དེ་འདྲ་ཞིག་ཞབས་ཏི་གསུམ་ལབ། ད་ ད་ཡིན་ན་དེ་ཚོ་བརྐུས་པ་དང་བསྡད་པ་གཉིས་ལ་གོ་རིམ་ཕལ་ཆེར་ངེས་པ་མེད་པ་སོང་བ་ཞིག་བཤད་འདུག་བསྡད་པ་སྔོན་ལ་བྱས་བརྐུས་པ་རྗེས་སུ་ལ་དེ་འདྲ་ཡོད་ཟེར་བ། འོ་ད་དེ་འདྲའི་བརྐུས་པ་གསུམ་དང་བསྡད་པ་གསུམ་འོང་དུས་ད་དེ་གི་ད་འདི་བི་གའི་ཞལ་ཏ་བ་ཞིག་ཡོད་རེད་བ། ཞལ་ཏ་བ་དེ་གི་འོ་བྱས་ཙང་ཁྱོད་འོང་བསམ། ཨ་རེ། ཁྱོད་ཡོང་པས་ཟེར་ད་དེ་ཁོ་ལ་དེ་ལབ་གི་འདུག་ཨ་རེ་བརྐུས་པ་གསུམ་པ་དེ་དེ་ག་གསུམ་འགྲོ་དགོས་རེད་བ། ངེད་ཅག་ལ་སྤྲད་རོགས་ཞེས་ཟེར་ག་གསུམ་འགྲོ་དགོས་རེད་བ། གསུམ་འགྲོ་དུས་དེ་འགྲོའི་སྐབས་ལ་ཡང་འོང་བསམ། ཁྱོད་ཡོང་པས། འོ་དེ་ཟེར་དུས་དེའི་ལན་ལ་དེའི་ཕྱིར་འོང་བ་ཡིན་ཟེར་ནས་ལན་རྒྱག་དགོས་ད། ཨ་ནི་འོང་བསམ། ལེགས་པར་འོང་བསམ། ད་གཉིས་པ་སྐབས་སུ་ལེགས་པར་འོང་བསམ། འོ་དེ་ཟེར་དུས་ཡང་དེའི་ཕྱིར་དུ་ཡིན་ཟེར་ནས། དེའི་ཕྱིར་དུ་ཟེར་དུས་ཡིན་གྱི་ཟ་བ་སྐད་ཆ་ནི་ཟེར་བ་ད་ང་ཅ་ལག་དེ་དོན་དག་ཡིན་དོན་དོར་བ། འོ་དེ་ཕྱིར། དེ་ནས་འདུག་ཅིག་ཟེར་ད། སྐྱབས་དེ་གསུམ་པ་དེ་འགྲོ་ཟེར་ད་ཁྱོད་སྡོད། དེ་འདྲ་བ་ད་དེ་ནི་དེ་འདྲ་དེ་འདྲ་བ་ད་དེ་ར་བ་སྡོད། ད་རེད། འོ་དེ་ཚོ་གང་ག་གང་གའི་རྒྱུད་ལ་ཡང་ལན་འདྲ་པོ་དེ་ཚོ་གང་ག་ལ་དེའི་ཕྱིར་དེའི་ཕྱིར་དེ་ལབ་དགོས་འདུག་དེ་ནི་ཁྲུས་ཤིག་ཟེར་ཏེ། ཨ་ནི་རྐང་པ་དང་དེ་འདྲ་ལ་སོགས་ཁྲུས་རྒྱབ་ཟེར། ཨ་ནི་ཟོ་ཞིག་ཟེར་ཏེ་ཁ་ལག་ཟ་ཤོག་ཟེར། འོ་དེ་འཐུང་ཞིག་ཟེར་དེའི་རྒྱུད་ད་ཅིག་འཐུང་ཡག་འདྲ་པོ་དེ་འདྲ་འཐུང་ཞིག་ཟེར། འོ་དེ་བརྐུས་པ་གསུམ་དང་བསྡད་པ་གསུམ་གྱི་མཐའ་ལ་ཡང་བ་ཞུ་ཞལ་ཏ་དེ་གི་འོ་དེ་ལབ་དགོས་ད། རེད། དྲུག་འདུག་དེ་ལ། འོང་བསམ་ལེགས་པར་འོང་བསམ་འདུག་ཅིག་དང་ཁྲུས་ཤིག་ཟོ་ཞིག་འཐུང་ཞིག་རེ་རེའི་མཐར། དེའི་ཕྱིར་ཟེར་དགོས་འདུག་དེ་རེ་རེ་ལབ་དུས་དེ་ལབ་དུས་ཁོ་དེའི་ལན་ལ་དེའི་ཕྱིར་ཟེར་དགོས་འདུག་དེའི་ཕྱིར་ཟེར་དུས་ང་དོན་དག་གང་ལྟར་ཅ་ལག་དེ་ལེན་ག་ཡོང་ཡིན་ཟེར་གྱི་ཡོད་རེད་བ་ད། དེའི་ཕྱིར་སྦྱར་བས། བརྐུས་པ་སྒོ་དྲུག་ལས། འོ་དེ་བརྐུས་པ་སྒོ་དྲུག་ཟེར་དུས་ཡང་བརྐུས་པ་དྲུག་དང་། དེ་འདྲ་ཟེར་མ་རེད། བརྐུས་པ་གསུམ་དང་སྡོད་པ་གསུམ་ཞེས་བསྡོམས་ནས་བརྐུས་བསྡད་དྲུག་ཟེར་དགོས་པ་རེད། ཨོ་ཡ། རིམ་བཞིན་གཉིས་གཉིས་མངོན་པར་སྨྲ་བ་དང་། ད་འོང་བསམ་ལེགས་པར་འོང་བསམ་ཟེར་གྱི་འདུག་འོ་དེ་གི་ག་རེ་ཟེར་ན་ཁོ་ལ་མངོན་པར་སྨྲ་བ་ཟེར་གྱི་ཡོད་པ་དེ། དེ་ལ་མངོན་པར་སྨྲ་བ། ལེགས་པར་སྦྱར་དང་ཟེར་ཏེ་ད་འདི་འདུག་ཅིག་དང་ཁྲུས་ཤིག་ཟེར་གྱི་དེ། ནི། ཨ་ལེ། དེ་ག་ས་དེ་ཡིན། ལེགས་པར་སྦྱར་བ། ཁོ་ལ་མ་ལེགས་པར་སྦྱར་བ་ཟེར་ན་ང་ཚོ་ན་ཁོ་ལ་ད་སྣེ་ལེན་འདྲ་པོ་ཡག་པོ་བྱས་པ་སྐད་ཆ་རེད་བ་ད། ལེགས་པར་སྦྱར་དང་། དེ་ནི་ཟོ་ཞིག་འཐུང་ཞིག་ཟེར་ཏེ་ཟས་སྐོམ་གྱི་དབང་དུ་བྱས་པ་རེད། ད་གང་ལྟར་དེ་གསུམ་དེ་དྲུག་དེ་ཚུར་བསྡུས་ན། གསུམ་ནས་བདུན་དྲུག་ཏུ། མངོན་པར་སྨྲ་བ། ལེགས་པར་སྦྱར་བ། ཟས་སྐོམ་དབང་དུ་བྱས་པ། འོ་ཐམས་ཅད་རྟགས་ཀྱི་བརྐུས་བསྡད་དྲུག་པོ་རེ་རེའི་མཐའ་ལ་ཡ་དེ། དེ་བྱས་དེ་ལ་ད། དེ་གསུམ་མིང་བཏགས་ཡོད་རེད། ཨ་ནི། ཟས་སྐོམ་དབང་དུ་བྱས་པ། དང་པོ་འོང་བསམ་ལེགས་པར་འོང་བསམ་ཟེར་ཏེ་མངོན་པར་སྨྲ་བ། ང་ཚོས་མ་ཟད་ད་སྐད་ཆ་ཡག་པོ་བཤད་པའི་སྐད་ཆ་མི་རོགས་དེ། ནི། འདུག་ཅིག་དང་ཁྲུས་ཤིག་ཟེར་ཏེ་ལེགས་པར་སྦྱར་བ་ཟེར། ལེགས་པར་སྦྱར་བ་ཟེར་ད་ཁོ་ལ་སྣེ་ལེན་ཡག་པོ་བྱེད་པའི་སྐད་ཆ། ཨ་ནི། ཟོ་ཞིག་འཐུང་ཞིག་ཟེར་ཏེ་ཟས་སྐོམ་དབང་བྱས་སོང་། གཅིག་ཟས་དང་གཅིག་གི་སྐོམ་གྱི་དབང་དུ་བྱས་ནས་ལན་སྤྲད་སོང་ཨ། བརྐུས་སྡོད་གོ་རིམ་ངེས་པ་ཅན་མིན་ཞེས་གསལ་སོང་། བརྐུས་པ་དང་སྡོད་པ་གཉིས་དེ་ངེས་པ་གང་ཡང་མེད། སྡོད་པ་ད་བརྐུས། སྡོད་པ་སྔོན་ལ་བྱས་ནས་བརྐུས་པ་མཇུག་ལ་ཡོང་སྲིད་ཀྱི་རེད། བརྐུས་པ་སྔོན་ལ་བྱས་ནས་སྡོད་པ་མཇུག་ལ་ཡོང་སྲིད་ཀྱི་རེད། ཨོ་ཡ། བརྐུས་སྡོད་གོ་རིམ་ངེས་པ་ཅན་མིན་ཞིང་། བརྐུས་གཉིས་སྡོད་བཞི་བྱས་ལ་ཉེས་མི་འགྱུར་ས་འདྲ། བརྐུས་པ་གཉིས་དང་སྡོད་པ་བཞི་བྱས་ན། ཨ་ནི། དེ་བྱས་ན་ག་ས་དེ་དེའི་ཚེ་ལ་ལྟུང་བ་གཅིག་མ་རེད་ས་འདྲ། གང་ལྟར་བརྐུས་སྡོད་དྲུག་ལས་ལྷག་པ་དེ་ནི་ཅ་ལག་ཐོན་ནས་ལྟུང་བ་གཅིག་ཡོད་རེད་མ་གཏོགས་དེ་བྱས་པ་ཙམ་གཅིག་མེད་རེད་བ། བརྐུས་གཉིས་སྡོད་བཞིར་བྱས་ལ་ཉེས་མི་འགྱུར་ཟེར་ཏེ། བརྐུས་པ་གཉིས་དང་། སྡོད་པ་བཞི། སྡོད་པ་བཞི་བྱས་ན་དེ་ལ་ཉེས་མི་འབྱུང་ཟེར། བརྐུས་པ་ཟེར་ན་ག་རེ་ཟེར། ད་ངས་ཅ་ལག་དེ་སྤྲད་རོགས་ཞེས་ཟེར་ན་བརྐུས་དགོས་རེད་པ། ཅ་ལག་དེ་སྤྲད་རོགས་ཞེས་ང་དེ་ལེན་ག་ཡོང་ཟེར་ལབ་དགོས་རེད་པ། སྡོད་པ་ཟེར་དུས་ཁ་ལ་ཅིག་སྤྲད་རོགས་ཟེར་མ་ལབ་བྱས། དོན་དག་དེའི་ཆེད་དུ་ཡོང་ཡིན་དོན་དག་ཅིག་བསྡད་དེ་དགོས་པ་རེད། ཨོ་དེ་རེད་ད་དེ། བྱས་ཙང་། དེ་ལ་ད་དོན་དངོས་གཅིག་མེད་མི་རེད། བརྐུས་པ་བཞི་དང་སྡོད་པ་གཉིས་དེ་དེ་འདྲ་བྱས་ན་འགྲིག་ཡོད། བརྐུས་པ་བཞི་དང་སྡོད་པ་གཉིས་དེ་འདྲ་བྱས་ན་འགྲིག་ཡོད། ད་དེ་འགྲིག་ཡོད་རེད། དེ་བརྐུས་པ་བཞི་དེ་མ་བརྐུས་པ་གསུམ་དང་སྡོད་པ་གསུམ་བྱས་ན་ལ་དེ་འགྲིག་ཡོད་རེད། དེ་དུས་ཅ་ལག་དེ་རག་ན་ག་ཡི་སྐྱེ་དགོས་མ་རེད། ཁོས་བརྐུས་པ་གསུམ་དང་སྡོད་པ་གསུམ་བྱས་ན་ད་དུང་མ་རག་ན་ད་དུང་ད་ཨུ་ཚུགས་བརྒྱབ་ནས་འགྲོ་སོང་ན། བརྐུས་སྡོད་དྲུག་ལས་ལྷག་པ། བརྐུས་སྡོད་དྲུག་ལས་ལྷག་པ་བྱས་ནས་ནི་ཡོ་བྱད་དེ་རག་སོང་སྐྱེ་སྲིད་དགོས་རེད། འདི་རེད། ད་གསུམ་ཆར་མི་གཉིས་དང་ཞེས་པའི་སྐབས་སུ་ད་འདི་ག་ཚོད་ད། ང་ཚོ་དཔེར་ན་ཞལ་ཏ་དང་ག་རེ་ཟེར་ད། ཞལ་ཏ་དང་ཕོ་ཉ། བང་ཆེན་ཟེར་ན་འགྲིག་གི། ཕོ་ཉ་ཟེར་རོགས་ད། དེ་ཀུན་དགའི་སྦྱིན་བདག་ཅེས་ཁུངས་འགའ་ཟེར་ལ་ཕོ་ཉ་བ་ཟེར་ཡོད་རོགས། ཕོ་ཉ་བ་ཟེར་ཡོད་རེད། ནི་བང་ཆེན་ཟེར་ཡོད་རེད། ད་བི་ཡི་སྤྲད་ས་ཅིག་དེ་དེ་ལ་ཞལ་ཏ་བ་ཟེར་རོགས། ཨོ་དེ་གསུམ་ཀ་ཐམས་ཅད་ཁྱིམ་པ་དགོས་སོང་ཨ། ད་དེ་ཁྱིམ་པ་དགོས་པ་ཡིན་པ་ལ་ཨོ་དེའི་ནང་ལ་ཁ་ཤས་མི་ཡིན་པ་འདྲ་བོ། ཨོ་ཁ་ཤས་མི་མ་ཡིན་པ་འདྲ་བོ། ཨོ་ཁ་ཤས་ཅིག་རབ་ཏུ་བྱུང་བ་ཡིན་མཁན་འདྲ་བོ། ཁ་ཤས་ཡང་རབ་ཏུ་བྱུང་མ་ཡིན་པ་འདྲ་བོ། དེ་འདྲ་རེད་ཟེར་ན་ད་ག་རེ་ག་རེ་རེད་འགྲོ་ཟེར་ན་ད་དེ་ཁ་ས་དེ་ན་མེད་སྐྱེ་ཡ་ཤེས་དགོས་ཟེར། དེ་གསུམ་ཀ་གསུམ་ཀ་མི་མ་ཡིན་ན་དངོས་གཞི་ཡིག་མ་རེད་ཟེར་གི་རེད་བ། འདི་སུ་སོང་ད། ག་རེ་ཟེར་འདི་ནི་ན། ངས་དེ་ཡིག་ཆེན་ལས་རྒྱུ་གང་བྲིས་ཤེས་དེ་ག་ས། ད་དེ་ཚོ་བ་ད་གང་དུ། མི་མ་ཡིན་པ། ཨོ་མི་མ་ཡིན་པ་གསུམ་གཅིག་དང་། གཉིས་པ་གསུམ་དུ་བྱས་པའམ་མི་ཡང་གཉིས་པ་གསུམ་དང་གསུམ་པོ་དེ་དག་མུ་བརྒྱད་དུའོ་ཟེར་ད། བྱས་ཙང་ད་འདི་འདྲ་མུ་བརྒྱད་མུ་བརྒྱད་ཟེར་གི་རེད་ཟེར་བ། དཔེར་ན། མི་མ་ཡིན་པ་མུ་གཅིག་དང་ཟེར་དེའི་ནང་ལ་གཅིག་མི་མ་ཡིན་ཡིན་པ་ཟེར་བ། ད་ཅི་གསུམ་ཡོད་པ། སྦྱིན་བདག་བྱས། ཕོ་ཉ་བྱས། ཞལ་ཏ་གསུམ་ཡོད་རེད་བ། འོ་དེའི་ནང་ལ་གཅིག་མི་མ་ཡིན་པ་བྱས། ཡང་གཉིས་མི་ཡིན་པ་དེ་འདྲ་ཡོང་རེད་བ། ཡང་གཉིས་མི་མ་ཡིན་ཡིན་པ་བྱས། ཡང་གཅིག་མི་ཡིན་པ་འདྲ་བ། ད་དེ་འདྲ་སྲིད་ག་རེད། མི་མ་ཡིན་པ་གསུམ་གཅིག་དང་། གཉིས་པ་གསུམ་དུ་བྱས་པ་ཞིག་ཏུ་གཉིས་པ་ག་རེ་རེད། ཨོ་ད་དེ་ཕོ་ཉ་འདྲ་པོ་གཅིག་བཞག་ཅིག་རེད་བ། ཨ་ལི་དང་པོ་སྦྱིན་བདག་ལྟ་བུ་དེ་མི་ཡིན་པ་ཞིག་ཨ་རེད། ད་བརྒྱད་བརྩིས་ན་ག་འདྲ་བརྩི་དགོས་ཟེར། སྦྱིན་བདག་མི་མ་ཡིན་ཡིན་པ་བྱས་ནས། ཞལ་ཏ་བ་དང་ཕོ་ཉ་བ་གཉིས་པོ་དེ་མི་ཡིན་པ་བྱས། དེ་ནས་བྱེད་དུས་མུ་གསུམ་ཡོང་བ་དེར། དེ་ནས། ཡང་སྦྱིན་བདག་མི་ཡིན་པ་བྱས། ཞལ་ཏ་བ་དང་ཕོ་ཉ་བ་གཉིས་དེ་མི་མ་ཡིན་པ་བྱས། དེ་དུས་ད། དྲུག་རེ་རེ་འདུག་ནི། ད་གང་ལྟར་གཉིས་མི་ཡིན་པ་ཞིག་གཉིས་མི་མ་ཡིན་ཁོ་ཚོ་དེར་ཕར་ཚུར་ནང་ཚུར་བྱེད་པ་ལ་ནི་ད་བརྒྱད་ཅིག་ཆགས་ཡོད་ད། ཨ་རེ་མི་མ་ཡིན་པ་གསུམ་གཅིག་དང་གཉིས་པ་གསུམ་དུ་བྱས་པ་ཡིན། མིའང་གཉིས་པ་གསུམ་དག་དང་གསུམ་གཅིག་དེ་དག་མུ་བརྒྱད་དོ། ད་གསུམ་ཆར་ཁྱིམ་པ་ཉིད་ཡིན་ནའོ་ཞེས་པའི་སྐབས་སུ་རབ་ཏུ་བྱུང་བ་དང་གཉིས་པ་གསུམ་དུ་བྱས་ད། ད་དེའི་ནང་ལས་ད་ཅི་དེ་མི་དང་མི་མ་ཡིན་གཉིས་ལ་བརྩིས་པ་རེད་བ། ད་རབ་ཏུ་བྱུང་བ་དང་ཁྱིམ་པ་གཉིས་ཀྱི་ནང་ལ་བརྩིས་ནས། ཨ་རེ། ཞལ་ཏ་འདྲ་པོ་གཅིག་རབ་ཏུ་བྱུང་བ་བྱས། ཕོ་ཉ་འདྲ་པོ་གཅིག་མི་ཁར་ས་གཅིག་པུ་བྱས། ཨོ་ཁྱིམ་པ་བྱས་ནས་བ་ད་དེ་འདྲ་བརྩིས་ནས་ཡང་མུ་གཅིག་མུ་བརྒྱད་ཅིག་ཟེར་བ་རེད། རབ་ཏུ་བྱུང་བ་གསུམ་དག་དང་། གཉིས་པ་གསུམ་དུ་བྱས་པ་ཡི། ཁྱིམ་པའི་གཉིས་པ་གསུམ་དག་དང་། གསུམ་གཅིག་དེ་དག་མུ་བརྒྱད་དོ། ཟེར། ད་གཉིས་པ་དེ་ཕོ་ཉ་བ་དེ་རེད་འགྲོ་ར། དང་པོ་དེ་སྦྱིན་བདག་དེ་རེད་ར། གཉིས་པ་དེ་ཕོ་ཉ་རེད་ར། གསུམ་པ་དེ་ཞལ་ཏ་བ་དེ་རེད་འགྲོ་ར། རབ་ཏུ་བྱུང་བ་གསུམ་དག་དང་། གཉིས་པ་གསུམ་དུ་བྱས་པ་ཡི། ཁྱིམ་པའི་གཉིས་པ་གསུམ་དག་གསུམ་གཅིག་དེ་དག་མུ་བརྒྱད་དོ་ཟེར། འདིར་ཁ་ས། བར་མ་ཚིག་ལྷུག་པར་གསུངས་པ་ཚུལ་ཁྲིམས་ཚིགས་བཅད་བསྡུས་པ་ཡིན་ལ། དེའི་སྐབས་ཀྱི་ལྟུང་མེད། ཆད་ན་མེད། ན་མེད། དངོས་གཞི་འབྱུང་བའི་སྦྱོར་ཚུལ་རྣམས་ཀྱང་གོང་གི་དེའི་དཔག་ནས་ཤེས་པར་བྱའོ། ད་དེ་རིང་དུ། ཨོ། གསུམ་ཀ་མི་མ་ཡིན་ཡིན་ཟེར་ན། ལྟུང་མེད་ཡིན་ཟེར་བ། གསུམ་ཀ་མི་མ་ཡིན་ཡིན་པ་བྱས་ནི་བཀུར་སྟི་དྲུག་ལས་ལྷག་པ་བྱས་ནས་ཐོབ་སོང་ན་ལྟུང་མེད་ཡིན་པ་འདྲ་འདུག་བ། ཨ་རེ། དེའི་སྐབས་ཀྱི་ལྟུང་མེད་བྱས། དེ་ནི་ད་དེའི་ནང་ལས། གཉིས་ཟེར་འདྲ་བ་གཅིག་མི་ཡིན་པ་གཅིག་གཉིས་གཅིག་མི་མ་ཡིན་འདྲ་བ་དེ་འདྲ་ཡིན་ན་ཆད་ན་མེད་རེད་འགྲོ་འདུག་བ། ཆད་ན་མེད་རེད་འགྲོ་འདུག་བ། ད་ག་རེ་ལྟུང་བ་ཆེ་རུ་ཆེ་འགྲོ་འདུག་བ། དཔེར་ན་མི་མ་ཡིན་གཅིག་བྱས། མི་མ་ཡིན་གཅིག་བྱས། མི་གཉིས་བྱས་པ་ཟེར་ན། ཆུང་བ་དེ་ཆུང་བ་རེད་ད། ཨ་ལི་གསུམ་ཀ་མི་མ་ཡིན་ཡིན་ན་ད་ལྟུང་མེད་རེད་འགྲོ་བ་ར། གསུམ་ཀ་མི་མ་ཡིན་ན་ལྟུང་མེད་བྱས། ད་དེ་ན་ལས་གཉིས་མི་མ་ཡིན་ཡིན་པ་བྱས། གཅིག་མི་ཡིན་ན་ཆད་ན་མེད་བྱས། ད་གཉིས་མི་ཡིན་པ་བྱས། གཅིག་མི་མ་ཡིན་ཡིན་ཟེར་ན་ན་མེད། ན་མེད་བྱས། ད་གསུམ་ཀ་མི་ཡིན་ན་ཨ་ནི་དངོས་གཞི། དངོས་གཞི་ཡོང་འགྲོ་བ་ད། ག་རེ་ཟེར་ན་ཁོ་ཡན་ལག་ལ་སེལ་བ་ཞུ་ཡ་དེ་མང་ཉུང་སྒོ་ནས་རེད་འགྲོ་བ། ཡིན་རྒྱུ་དངོས་གནས་བྱས་ན་གསུམ་ཀ་མེ་ཡིན་དགོས་རེད་བ། གསུམ་ཀ་མེ་ཡིན་དགོས་པ་ལས་གསུམ་ཀ་མེ་མ་ཡིན་ན་དེ་ནི་ཁོ་གཏོང་མེད་རེད་འགྲོ་དགོས་རེད་བ། ནི་ཡིན་ན་ལས། གཉིས་མེ་མ་ཡིན་ན་ཆད་ན་མེད་རེད་འགྲོ། གཅིག་མེ་མ་ཡིན་པ་ཆད། གཉིས་མེ་ཡིན་ན་ན་མེད་ཆད། གསུམ་ཀ་མེ་ཡིན་ན། ཨོ་དངོས་གཞི་བྱས་ནས། ཨོ་དེ་འདྲ་རེད་འདུག་ཨ། ཨོ་ཡ་དངོས་གཞི་འབྱུང་བའི་མུ་སྦྱོར་ཚུལ་རྣམས་ཀྱང་གོང་གི་དེས་དཔག་ནས་ཤེས་པར་བྱའོ་ཟེར། ཡང་ཉེས་བྱས་ཀྱི་དབྱེ་བ་ནི་ད་འདི་ག་དེ་ཡང་ཉེས་བྱས་ག་ཟེར་ན། མ་སྨྲས་བརྐུས་དང་རུང་མིན་མ་སྤངས་བླངས། མ་དྲིས་བསྟེན་དང་རེ་བ་མེད་པ་ན། མ་འབྲེལ་ཉེས་བྱས་རིམ་བྱུང་རྩ་བ་དང་། ད་འདིར་ཉེས་བྱས་དེ་དེ་ཡིན་པ་རེད། ད་ག་འདི་རྩ་བ་ནས་གསུངས་པའི་མདོ་རྩ་བ་ནས་དངོས་སུ་གསུངས་པའི་ཉེས་བྱས་དང་ཊཱི་ཀ་ནས་གསུངས་པའི་ཉེས་བྱས་ཟེར་ཁག་གཉིས་བྱས། ད་འདི་འདི་རེད་ཨ་རེད་འདིར་ད། མ་སྨྲས་བརྐུས་དང་ཟེར་དུས་འདི་རེད། ཉེས་བྱས་དེ་འདི་རེད་འདུག་ད་ཅི་ཕོ་ཉ་བ་གི་ཅ་ལག་ཁྱེར་དུས་རེད་བ། ཕོ་ཉ་བ་ཅ་ལག་ཁྱེར་ནས། ཞལ་ཏ་ལ་སྤྲད་པ་རེད་བ། ཞལ་ཏ་ལ་སྤྲད་ཡོད་ད་ཁྱོད་རང་ཅ་ལག་དེ་ཞལ་ཏ་ལ་སྤྲད་ཡོད་ད་དགེ་སློང་ཁོ་རང་ལ་མ་ལབ་གོང་ནས་ཁོ་ཕ་གིའི་རྩ་ལ་དེ་ག་འགྲོ་སོང་ན། ཞལ་ཏ་བ་དང་དེ་ག་འགྲོ་སོང་ན། ཨོ་དེ་དུས་ཉེས་བྱས་གཅིག་ཡིན་ཟེར་ཏེ་མ་སྨྲས་བརྐུས་ཟེར་ཏེ། ཨ་རེ། ཕོ་ཉ་བ་གིས། ཕོ་ཉ་བ་གིས་ཁྱོད་རང་ཡོ་བྱད་དེ་ཕ་གིར་སྐྱེལ་ཤོག་ད་ཟེར། གྲྭ་ཚང་དུ་སྐྱེལ་ཤོག་ད་ཟེར། ཞལ་ཏ་བ་ཚོ་སྤྲད་ཤོག་ད་ཟེར། མ་ལབ་གོང་ནས་ཁོས་ཧ་གོ་སྲིད་ཀྱི་རེད་བ། ཨོ། དེ་མ་ལབ་གོང་ནས་ཁོ་ཕ་གིར་དེ་ག་འགྲོ་སོང་ན་དེ་དུས་ཉེས་བྱས་གཅིག་གྱུར་རེད་ཟེར། མ་སྨྲས་བརྐུས་ད་ཟེར་ཏེ། ཕོ་ཉ་བ་གིས་དགེ་སློང་རང་ཉིད་ལ་མ་སྨྲས་གོང་ནས་མ་ལབ་གོང་ནས། མ་སྨྲས་བརྐུས་དང་ཟེར། རུང་མིན་མ་སྤངས་བླངས་ཟེར་དུས་དེ་རེད། ཕོ་ཉ་བས་ཀྱི་ཕ་གི་ཞལ་ཏ་ལ་སྤྲད་དགོས་པ་ཡིན་པ་ལས་མ་སྤྲད་པ་བྱས་ནས་དགེ་སློང་ཁོ་རང་ལ་ཁ་ཐུག་ཚུར་སྤྲད་ཀྱི་འདུག་ན། ཨ་ལི་ཕ་གི་ཞལ་ཏ་ལ་སྤྲད་དགོས་ཀྱི་རེད། ངས་དེ་རེད་ལེན་ཆོག་གི་མ་རེད་ཟེར་ནས་མ་ལབ་པ་བྱས་ཁོ་རང་ལེན་སོང་ན། དེ་དུས་ཉེས་བྱས་གཅིག་གྱུར་རེད་ཟེར། རུང་མིན་མ་སྤངས་བླངས་ཟེར་ཏེ། ཨོ་ཁོ་རང་ཁ་ཐུག་སྤྲད་ཟེར་ན། ང་ལ་དེ་འདྲ་སྤྲད་ཆོག་མ་རེད། ལམ་སང་ང་སྤྲད་རྒྱུ་མ་རེད། ཞལ་ཏ་ཚ་སྤྲད་དགོས་རེད། ནི་ང་ཞལ་ཏ་ཚ་ལེན་ག་འགྲོ་གི་ཡིན་འདྲ་ཟེར་དགོས་རེད་བ། ཨོ་དེ་འདྲ་མ་རེད་ཟེར་ནས་པ། ཟེར་དུས་ཁོ་སྤྲད་ཡ་དེ་ཚོས་མ་སྤངས་པ་ཅིག་ད་ག་རང་ལེན་སོང་ན། ཨོ་དེ་ད། རུང་མིན་མ་སྤངས་པར་བླངས་པའི་ཉེས་བྱས། ད་མ་དྲིས་བསྟེན་དང་ཟེར་དུས་འདི་རེད། མ་དྲིས་བསྟེན་དང་ཟེར་དུས་འདི་རེད་འདུག་ད་ལྟ་ཕོ་ཉ་བས་ད་ཅ་ལག་ཁུར་འོང་རེད་བ། ཕོ་ཉ་བས་ཅ་ལག་ཁུར་འོང་ནས་ད་ལྟ་དགེ་སློང་དེའི་རྩར་ཡོང་ནས་ཁྱོད་ཚོའི་ཞལ་ཏ་སུ་རེད་ཟེར་མ་དྲིས་གོང་ལས་ཁོས་ཞལ་ཏ་ཕ་གི་རེད་ཟེར་བསྟན་ན་ཡང་ཉེས་བྱས་གཅིག་གྱུར་རེད་ཟེར། ཕོ་ཉ་བས་ཅ་ལག་འདུག་དེ་ཞལ་ཏ་སུ་རེད། ང་དེ་སྤྲད་དགོས་ཟེར། ཞལ་ཏ་སུ་རེད་མ་དྲིས་གོང་ནས་ཁོས་ཞལ་ཏ་ཕ་གི་རེད་ཟེར་ལམ་སང་ལབ་སོང་ན། ཨོ་དེ་ཉེས་བྱས་གཅིག་སྐྱེས་ཟེར། མ་དྲིས་བསྟེན་དང་ཟེར་ཏེ། ཧ་གོ་སོང་། ད་ག་ད་ཁོ་ཞལ་ཏ་སྤྲད་ནས་ཞལ་ཏ་གི་ཚིག་གི་བདག་པོ་ཞིག་ལེན་དགོས་ཀྱི་རེད་བ། མི་ཨ་ལས་སྦྱིན་བདག་མ་ཚད་སྤྲད་ས་བདག་པོ་གི་དགེ་སློང་ཁོ་རང་གི་ཨོ། ཕོ་ཉས་སྐད་ཆ་མ་དྲིས་གོང་ནས་ཕ་གིར་རྒྱུག་འགྲོ་རྒྱུ་མེད་རེད་ད། ངའི་ཅ་ལག་དེ་སྤྲད་ང་མགྱོགས་པོ་ལེན་འགྲོ་བསམ་ནས། རེད། ད་རེ་བ་མེད་པ་ན་མ་འབྲེལ་ཉེས་བྱས་ཟེར་ཏེ། རེ་བ་མེད་པ་ན་ཟེར་ཏེ་ད་ད་ཅི་བཀུར་སྟི་དྲུག་བྱས་ནས་ད་སོ་སོས་རག་གི་མི་འདུག་ན་ད་སོ་སོས་ཕར་བློས་བཏང་ནས་གང་ལྟར་གཅིག་པུ་ལ་ཕར་སྦྱིན་བདག་ལ་ཕར་ལན་སྤྲད་དགོས་རེད། འབྲེལ་ཟེར་ཏེ་སྦྱིན་བདག་ལ་ཕར། ཁྱེད་རང་གི་ཅ་ལག་དེ་ད་ང་རག་གི་མི་འདུག་ཁྱེད་རང་གི་གཞན་དག་ལ་ཕར་སྤྲད་ཀྱི་ཡིན་ན་འདྲ། ཁྱེད་རང་ཕར་ལེན་གྱི་ཡིན་ན་ག་ཅི་ཕྱིར་མ་གཏོགས་ངས་བཀུར་སྟི་དྲུག་བྱས་ནས་ངས་རག་གི་མི་འདུག་ཟེར་ནས་སྦྱིན་བདག་ལ་ཕར་ལབ་དགོས་ཀྱི་རེད། ཨོ་དེ་མ་ལབ་ན་ཉེས་བྱས་སྐྱེ་གི་རེད་ཟེར་ཏེ། མ་འབྲེལ་ཟེར། སྦྱིན་བདག་ལ་ལབ་དགོས་ཀྱི་རེད། མ་ལབ་ན། མ་འབྲེལ་ཟེར། འབྲེལ་བ་ཟེར་ཏེ་པ་ཨ། ད་མི་ག་འདྲ་ད་བཀུར་སྟི་དྲུག་མ་གཏོགས་དེ་ཆོག་མ་རེད་བ། ཨོ་དེ་མ་ཆོག་ན་ད་ད་ག་ཚོད་འཇམ་ཅིག་དེ་སྤྲད་སྤྲད་མ་ཚོད་ཡུལ་ཤག་མེད་ཡིན་པ་རེད་བ། ཁྱེད་རང་གི་ཡོ་བྱད་དེ་ག་རེ་བྱེད་གི་ཅིག་ང་ནི་རག་མ་སོང་ཟེར་པ་ལན་སྤྲད་དགོས་ཀྱི་ཟེར་བ། ཨོ་དེ་མ་ལབ་ན་ཉེས་བྱས། ཨོ་དེ་ཉེས་བྱས་དེ་ག་བ་ནས་སོང་ཟེར་ན་མདོ་རྩ་བ་གི་རང་གི་ནང་གསུང་རྒྱུ་ཡིན་ཟེར་ཏེ། ད་དེ་ཉིད་ཀུན་གཞི་ཉེས་བྱས་ཊཱི་ཀ་གསུངས་ས་རེད། རེད་བ། ད་དེའི་ཆེད་དུ་འདོད་པ་གཉིས་དང་བརྐུས་པ་བཞི་བྱས་ན་ཉེས་བྱས་སྐྱེ་གི་རེད་ཟེར་ནས་ད་ཊཱི་ཀའི་ནང་གསུངས་འདུག་ས་རེད། ད་ཅི་ཡི་གེ་རྟགས་ལ། ད་ཅི་རྟགས་ལ་དེ་གསུངས་སོང་། བརྐུས་ཉེས་འདོད་བཞི་དེ་ཉེས་དམིགས་ཟེར་སོང་། གསུངས་སོང་རྟགས་ལ། བརྐུས་ཉེས་འདོད་བཞི་ཉེས། འདོད་བཞི་བྱས་ལ་ཉེས་མི་འབྱུང་ཟེར་སོང་། ད་ད་ལྟ་དེ་ལས་པ་ལྡོག་ནས་རེད་བ། འདོད་པ་གཉིས་དང་། ཨོ་བརྐུས་པ་བཞི་བྱས་ན། ཨོ་དེ་བྱས་ན་ད་དེ་ཉེས་བྱས་སྐྱེ་གི་རེད། དེ་ཁོ་ག་རེ་ཟེར་ན་ཏོག་ཙམ་ཉེན་ཁ་ཆེ་རེད་དོ། ཁ་ས། ཁོ་བསྐུལ་བ་ཟེར་མཁན་དེ་དངོས་སུ་སྤྲད་རོགས་སྤྲད་རོགས་ཟེར་ལབ་པ་རེད་བ། དེ་འདྲ་ཅིག་ས་བཞི་ལབ་ན། ཏོག་ཙམ་ཁོ་དེ་རེད་བ་ད། མ་རབས་ཟེར་བའི་སྐད་ཆ་ལ་ཧམ་པ་ཚ་བ་རེད་ཀྱི་འདྲ་ཆགས་ཀྱི་རེད་བ། དེ་ག་གང་ག་ཡི་མ་ལབ་ཟེར་བའི་བསྡད་པ་དེ་ཏོག་ཙམ་ཉམ་ཆུང་བ་འདྲ་ཅིག་ཡོད་རེད་བ། དེ་འདྲ་གི་ཆ་ནས་ཡིན་ས་རེད་བ། ཡ་རེད། འདི་གཉིས་ཆ་འདི་ཚིག་འགྲེལ་དེ་ནམ་རྒྱུན་ཁོ་ཁ་པོ་ཞིག་འདུག་ཨ་ནི། མ་སྨད་བསྐུལ་དང་ཟེར་ག་རེད། མ་སྨད་བསྐུལ་དང་ཁྱོད་རང་གི་ཅ་ལག་དེ་ཞེ་དྲག་པ་ལ་སྤྲད་ཡོད་ད་ཟེར། མ་སྨད་ཁོ་ནི། ཁོས་ཞེ་དྲག་རྩར་འགྲོ་ནས་ངའི་ཅ་ལག་དེ་སྤྲད་རོགས་བྱེད་ལབ་སོང་ན། འོ་དེ་ལ་ད་ཁོ་བསྐུལ་ཏེ་གཅིག་བྱས་ན་ལ་ཉེས་པ་སྐྱེ་གི་ཡོད་མི་རོ། མ་སྨད་བསྐུལ་དང་། རུང་མིན་མ་སྤང་བླང་ཟེར་ཏེ། ཕོ་ཉ་བའི་ཁ་ཐུག་དགེ་སློང་ཁོ་རང་ལ་སྤྲད་འོང་དུས་ང་དེ་འདྲ་སྤྲད་ན་ངས་ལེན་རུང་གི་མ་རེད། ལེན་ཆོག་གི་མ་རེད་ཟེར་བ་སྤངས་ནས། མ་སྤངས་ཟེར་བླངས་སོང་ན། འོ་དེ་རུང་མིན་མ་སྤངས་པའི་བླངས་པའི་ཉེས་བྱས། ནི་མ་ཁྲིད་དོན་དུ་ཟེར་ནས། ཨོ་སུར་མར་སུ་ག་ནས་ང་ཚོའི་ཞལ་ཏ་ཕུལ་གི་རེད། ཟེར་གྱི་མེད་པ་རེད། ཡི་གེ་སྐྱེལ་མཁན་ལོན་ཏེ་བློ་བཟང་ང་ཚོའི་ཞལ་ཏ་ཕུལ་གི་རེད་ཟེར་གྱི་མེད་པ་རེད། ཨོ་དེ་གཅིག་རེད་ད། མ་དྲན་ཟེར་ཏེ། ཨོ་མ་རག་ན་ད་མ་རག་ན་དེ་ཕར་ཕྱོགས་ཀྱི་དེ་ལ་ཡ་དེ་ནི་རག་མ་སོང་པ་དྲན་དགོས་རེད། ད་དྲན་སོང་ཁོ་ཚོ་སྐད་ཆ་ལན་འདྲ་འདི་སྤྲད་དགོས་ཟེར་བ་འོ་དེ་མ་བྱས་ན་ཉེས་བྱས་ཡིན། ཨ་དེ་ཉེས་བྱས་ཡིན་པ་དེ་མདོ་རྩ་བ་ལ་གསུངས་པ་ཡིན་ས་རེད། དེ་ནི་ད་ཊཱི་ཀ་ནས་གསུངས་ཏེ་བསྐུལ་ཉེས་འདུ་ཤེས་བཅས་ལ་ཉེས་གསུངས། འདི་གི་མདོ་རྩ་བ་དེ་གཅིག་དང་གཅིག་ཁ་ཐུག་གཅིག་ལྟ་དང་འདི་མ་གི་བསྐུལ་བ་ཁ་ཐུག་གི་དེ་ད་འདི་ཉེས་བྱས་དེ་གཏན་འཁེལ་གྱི་མདོ་རྩ་བ་གཅིག་འདུག་བ་དེ། ཡོ། 73། ང་ཚོ་དེའི་བར་དུ་མ་གཞི་ད་ལྟ་སྤང་ལྟུང་བཅུ་ཚན་དང་པོ་གི་མདོ་རྩ་བ་དང་འགྲོ་རྒྱུ་ལྟར་བ། ད་ལྟའི་དེ་ཉེས་བྱས་དེ་གཏན་འཁེལ་དེ་རྩ་བས་བསྟན་པའི་ཉེས་བྱས་རེད་ཟེར་ཡོད་རེད་བ། རྩ་བས་བསྟན་པའི་ཉེས་བྱས་དེ་མདོ་རྩ་བ་ལྟ་དང་། ད་ཅི་མ་སྨད་བསྟན་ཟིན་ཟིན་ཅོག་སྟེ། མ་སྨད་ནས་ཉེས་བྱས་སོ་ཟེར་དེ་ད་ད་ཅི་དེ་ཡིན་པ། ཕོ་ཉ་གིས་ཁྱོད་རང་གི་ཡོ་བྱད་དེ་ཞེ་དྲག་ལ་སྤྲད་ཡོད་ད་ཟེར། མ་སྨད་ཁ་ནས་ལེན་ག་འགྲོ་སོང་ན་དེ་ག་འགྲོ་སོང་ན་ཉེས་བྱས་ཡིན་ཟེར་རེད། མ་སྨད་ན་ཉེས་བྱས་སོ། མ་སྤངས་པ་ལའོ་ཟེར་ཏེ། ཁ་ཐུག་སྤྲད་སོང་ན་ང་ལེན་ཆོག་མ་རེད། ཨ་ལེ་དང་པོ་ཞེ་དྲག་སྤྲད་དགོས་རེད་མ་གཏོགས་ང་ཁ་ཐུག་ལེན་ཆོག་མ་རེད་ཟེར་བ་སྤང་དགོས་རེད་བ། དེ་མ་སྤངས་པ་ཞིག་ལེན་སོང་ན་དེ་ཉེས་བྱས་ཡིན་ཟེར། མ་སྤངས་པ་ལའོ། དེ་ནི་མ་དྲིས་པར་སྟོན་ན་ཡང་ཟེར་ཏེ། ཁྱོད་ཚོའི་ཞལ་ཏ་སུ་རེད་ཟེར་མ་དྲིས་གང་ནས་ང་ཚོའི་ཞལ་ཏ་ཕ་གི་རེད་ཟེར་བསྟན་སོང་ན་ཉེས་བྱས་ཟེར་སོང་། མ་དྲིས་པར་སྟོན་ན་ཡང་ངོ་། རེ་བ་མེད་པ་ཉིད་ན་མ་དྲན་ན་ཡང་ཟེར། ད་སོ་སོའི་རག་ཡག་གི་རེ་བ་མེད་པ་ཅིག་ཐག་བཅད་སོང་ན་ད་སྦྱིན་བདག་ལ་མ་དྲན་ན་མ་ལབ་ན། དེ་ཉེས་བྱས་ཡིན། ཨོ་དེ་ཡིན་ཙང་ཉེས་བྱས་ད་ག་ནས་ཤེས་རྩ་བའི་ནང་ཤེས་སོང་སྟེ། རེ་བ་མེད་པ་ན། རེ་བ་མེད་པ་ན་མ་དྲན་ན་ཡང་ངོ་། བསྐུར་བའི་སྤང་བའོ། སོ་དེ་བསྐུར་བའི་སྤང་བ་དེ་རྫོགས་འགྲོ་འདུག་ཨོ་དེ་རེད་ད། ད་ཁ་སང་ང་ཚོ་དེ་སྤང་ལྟུང་30་གི་དེ་མདོ་དང་འགྲོ་ཡོད་མ་རེད་བ། ད་སྤང་ལྟུང་30་གི་མདོ་རྩ་བའི་མགོར་མ་ཚད་ད་དེ་སྤང་ལྟུང་30་གི་དེ་རེད་མ་རེད། ང་ཚོ་ཞག་བཅུ་འཆང་བ་དེ་མ་རེད། འཆང་བ་འབྲལ་བ་ཟེར་ད་ཞག་བཅུ་འཆང་བ་གི་དེ་མདོ་རྩ་བ་དེ་རེད་བ། ཨོ་ད་ཞག་བཅུ་འཆང་བ་གི་དེ་ལྟུང་བ་སྐྱེ་ཡག་གི་དེ་ཡོ་བྱད་དེ་ཡོད་ནའོ་ཟེར་བ། ཁོ་ཡོ་བྱད་དེ་མེད་ན་ཁོ་ཞག་བཅུ་འཆང་བ་གི་ལྟུང་བ་སྐྱེ་ཡག་ཡོད་མ་རེད། ཞག་པོ་10་ཉར་ལྟུང་བ་སྐྱེ་གི་ཡོད་མ་རེད་བ། ཞག་བཅུ་འཆང་བ་གི་ལྟུང་བ་སྐྱེ་ཡག་གི་རང་ཉིད་ཀྱི་ད་ག་ད་གོས་དེ་ཡོད་ནའོ་ཟེར། ལ་ཤོད་ཚུལ་མདོ་རྩ་བ་ལྟ་ཞོག་ཡོད་ནའོ་ཟེར་ཏེ། གོས་ཀྱི་ཞག་བཅུ་འཆང་བ་གི་ལྟུང་བ་སྐྱེ་དེ་ག་དུས་སྐྱེ་བར་ཟེར་ན་དེ་འདྲའི་ཡོ་བྱད་དེ་ཡོད་ནའོ། ད་ཡོ་བྱད་དེ་ཡོད་པ་ཙམ་འགྲིག་མ་རེད་ནི་ག་རེ་ཟེར་ན་རང་གི་ཉིད་དོ། ཨ་རེ། རང་གི་ཉིད་དོ་རོ། རང་གི་ཉིད་དོ་ཟེར་དུས་ད་དེ་ག་ཟེར་མིས་བཅོལ་བཞག་པ་འདྲ་བ་ཡིན་ན་དེ་འདྲ་ཟེར་ན་ཞག་བཅུ་འཆང་བ་སྐྱེ་བ་རེད་ཟེར་ན་དེ་སྐྱེ་གི་མ་རེད། དགེ་འདུན་ལ་ཡར་ཞུས་ཡོད་ན་འདྲ་གང་ལྟར་རང་ཉིད་ཀྱི་རིན་པ་སྤྲད་ཉོས་ཡོད་ན་འདྲ་གང་ལྟར་གནས་སྐབས་རང་ཉིད་ལ་དབང་ལྡན་གྱི་གོ་དེ་འདྲ་གི་ཡོ་བྱད་ཅིག་དགོས་རེད་ཟེར་བ། ཞག་བཅུ་འཆང་བ་སྐྱེ་ཡག་གི་རང་གི་ཉིད་དོ། ཞག་བཅུ་རྗེས་སུ་ཞུགས་པ་ཡིན་ནོ་ཟེར་ཏེ། ཨ་ན་ཁོ་སྐྱེ་ཡག་དུས་ཚོད་ག་དུས་སྐྱེ་བ་ཟེར་ན་ཞག་བཅུ། ཞག་བཅུ་བྱིན་གྱིས་མ་བརླབས་པ་ནི་ཞག་བཅུ་འདས་སོང་ན་ནི་ཞག་བཅུ་འཆང་བ་གི་ལྟུང་བ་དེ་སྐྱེ་གི་རེད་ཟེར། ཞག་བཅུ་རྗེས་སུ་ཞུགས་པ་ཉིད་དོ། ད་ལྟུང་བ་སྐྱེ་བའི་དུས་ཚོད་ག་རེ་ཟེར་ན་གཞན་གྱི་ཉི་མའི་དང་པོ་ལའོ། གཞན་གྱི་ཉི་མའི་དང་པོ་ཟེར་ཉི་མ་10་བར་དུ་ཉར་ཆོག་གི་རེད་བ། 11་བར་དེ་ཁོ་ཉར་ཆོག་ཡག་གི་དུས་ཚོད་དེ་ལས་གཞན་རེད་དུས་ཨ་རེད། རེད་བ། ཞག་10་དེ་ཁོ་རང་གི་རང་གི་ཞག་ཉར་ཆོག་མཁན་གྱི་དུས་ཚོད་དེ་རེད་བ། གཞན་གྱི་ཉི་མའི་དང་པོ་ཟེར་ཏེ། སང་ཉིན་གྱི་ད་11་པའི་སྐྱ་རེངས་ཤར་འོང་དེ། གཞན་གྱི་ཉི་མའི་དང་པོ་དེ་སྐྱ་རེངས་དེ་ཡིན་ཟིན་པ། དེའི་དང་པོ་དེ་སྐྱ་རེངས་དང་པོ་དེ་ཟེར་བ། ཨོ་དེ། གཞན་གྱི་ཉི་མའི་དང་པོ་ལའོ། ད་ན་དེ་ཡོ་བྱད་གང་ག་རེ་བྱུང་བྱུང་རེད་པས་ཟེར་ན་དེ་མ་རེད། གོས་ལའོ། གོས་ཞག་བཅུ་ཚང་མ་ཟེར་བ། གོས་ཞག་བཅུ་ཚང་མ་ལྟར་གོས་ཞག་བཅུ་ཚང་མ་དང་ལྷུང་བཟེད་ཞག་བཅུ་ཚང་མ་གཉིས་ཡོད་རེད་བ། གོས་ལའོ། འཁོར་གསུམ་ཁེབས་པའི་མཐའ་ཚད་ལའོ། ད་གོས་དེ་ཆེ་ཆུང་ག་ཚོད་ཡོད་ཟེར་ན་འཁོར་གསུམ་ཁེབས་པའི་མཐའ་ཚད་ལའོ་ཟེར། གང་ལྟར་འཁོར་གསུམ་མ་ཁེབས་ན་དེ་རིང་ཡོད་མ་རེད། ཞག་ཚང་མ་གོས་རེད་འགྲོ་མ་རེད་བ། ཟླ་འཇོག་གོས་ཀྱི་རིགས་རེད་འགྲོ་བ། འཁོར་གསུམ་ཁེབས་པ་ཡན་ཆད་ནས་ད་ཆོས་གོས་ཚད་ལོངས་པའི་བར། དེ་འདི་རིན་ཕྲེང་ལ་ཟེར་ཏེ་འདི་འཁོར་གསུམ་ཁེབས་པ་ཟེར་ཏེ་པུས་མོ་གཉིས་དང་ལྟེ་བའི་དཀྱིལ་འཁོར་ཁེབས་པ་ཟེར་བཞག་དེ་ཟེར་ཏེ་ང་ཚོ་དཔེར་ན་མདུན་ལ་ཟེར་བཀབ་པ་ཡིན་ན་པུས་མོ་དང་ལྟེ་བ་འདི་འདྲ་ཁེབས་ཚུལ་སོང་བ་རེད། ནམ་རྒྱུན་ཡོངས་གྲགས་བྱས་ན་འཁོར་གསུམ་ཁེབས་པ་ཟེར་ཏེ་འདི་ནས་དཔེར་ན་རྒྱབ་ལོགས་ལ་ཚུར་གོན་པ་ཡིན་ན་ཨ་ནི་པུས་མོ་ཚུར་གསུམ་ཐུབ་ཚུལ་ཅིག་ཟེར་གྱི་འདུག་བ། འདི་ནི་རིན་ཕྲེང་ལ་ཟེར་ན་པུས་མོའི་ལྷ་ང་གཉིས་དང་ལྟེ་བའི་དཀྱིལ་འཁོར་ཁེབས་པ་ཟེར་བཞག་དཔེར་ན་མདུན་ནས་ཚུར་ཅིག་བཀབ་པ་ཡིན་ན་པུས་མོ་གཉིས་དང་དེ་ཁྱོན་གྱི་ང་ཚོ་སྤང་གི་ཆེ་ཆུང་ཟེར་བ་ད་དེ་འདྲ་རེ་ཅིག་ཡིན་ན་ཨ་ནི་དེ་ཡིན་ས་རེད། འཁོར་གསུམ་ཁེབས་པ་ཟེར་བ་དེ། འཁོར་གསུམ་ཁེབས་པ། ཨོ་དེ་འདྲ་ཅིག་མ་རེད་པ། དེ་ད་ཞག་བཅུ་ཚང་མ་གི་དེ་གོས་རེག་གི་ཡོད་མ་རེད་བ། འཁོར་གསུམ་ཁེབས་པའི་མཐའ་ཚད་ལའོ། བྱིན་གྱིས་བརླབས་པ་དང་མ་འདྲེས་པ་ལའོ་ཟེར་ཏེ། ཞག་བཅུ་ཚང་མ་གོས་དེ་ཁོ་བྱིན་གྱིས་མ་བརླབས་པའི་ཆ་ནས་སྐྱེ་གི་ཡོད་ཨ་རེད། རེད་བ། ཞག་བཅུའི་ནང་ལ་བྱིན་གྱིས་མ་བརླབས་པའི་ཆ་ནས་སྐྱེ་བ་ཡིན་ཙང་ཨོ་བྱིན་གྱིས་མ་བརླབས་པ་དང་འདྲེས་པ་ལའོ། བྱིན་གྱིས་བརླབས་པ་དང་མ་འདྲེས་པ་ལའོ་ཟེར་རེད། བྱིན་གྱིས་བརླབས་པ་དང་མ་འདྲེས་པ་ཟེར་ཁོ་རང་བྱིན་གྱིས་མ་བརླབས་པ་ཅིག་དགོས། རེད་བ། འབྲེལ་ཡང་རྗེས་སུ་ཞུགས་པ་དང་བཅས་པ་ཡོད། ཡང་གལ་སྲིད་ཁ་ས་བྱིན་གྱིས་བརླབས་པ་དང་འདྲེས་པ་ཡིན་ན་ཡང་ད་ཤན་དང་ཤན་གྱི་ཁ་ས་ཤན་ཞུགས་སོང་ན་ཞག་བཅུ་ཚང་མ་གི་དེ་རེད་མ་འགྲོ་ཞིང་ཁ་ས་གཅིག་པ་ཡོད་རེད། ང་ཚོ་ཤན་དང་འདྲེས་ནས་ཞག་བཅུ་ཚང་མ་རེད་ཡོད་རེད། བྱིན་རླབས་དང་འདྲེས་ནས་བྱིན་རླབས་དང་འདྲེས་ནས། འབྲེལ་ཡང་ཟེར་བ། འབྲེལ་ཡང་ཟེར་དུས་ཁོ་བྱིན་གྱིས་བརླབས་པ་དང་འདྲེས་པ་ཡིན་ན་ཡང་། ཤན་ཞུགས་སོང་ན་ཨ་ནི་དེ་ཞག་བཅུ་ཚང་མ་རེད་ཡ་ཡོད་རེད་ཟེར་དགོས་རེད་བ། དེ་ག་འདྲས་བྱ་དགོས་རེད། ཁོ་རང་བྱིན་རླབས་འདི་འདྲེས་དུ་ཡོད་པ་བྱས། དེ་རེད་འདྲ་མ་རེད། ང་ཚོ་གོས་ཞག་ཚེས་གཅིག་གོས་གཉིས་ཚེས་གཉིས་ལ་གཉིས་ནི་སྔ་མ་ནས་བྱིན་གྱིས་བརླབས། ཕྱི་མ་བྱིན་གྱིས་མ་བརླབས་ན་ཇུ་ཙ་ཞག་ག་ཚོད་གཅིག་ལ་དེ་གོས་སྔ་མའི་རང་སྟོབས་ཀྱི་སྟོབས་ཀྱིས་སྔ་མའི་ཤན་སྟོབས་དང་ཕྱི་མའི་རང་སྟོབས་སྟོབས་ཀྱིས་ཞག་བཅུ་ཚང་མ་སྐྱེ་རེད་བ། ཁ་སང་ཡིན་ན་འགྲོ་སོང་། ཚེས་གཅིག་གོས་གཉིས་ཚེས་ལྔ་དེ་མཚུངས་གཉིས། དྲུག་ལ་སྔ་མ་བརླབས་ཀྱང་ཕྱི་མ་ནི་མ་བརླབས་བཞག་ན་11་སྐྱ་རེངས་ཚེ། སྔ་ཞག་བཞིའི་ཤན་དང་དྲུག་གི་རང་སྟོབས་བསྡོམས། 11་སྐྱ་རེངས་དུས་རེ་ག་ད་དྲུག་གི་རང་སྟོབས་ཀྱིས་སྟོང་སྐྱེ་བ་ཡིན་ཟེར་སོང་། དེ་བྱིན་གྱིས་བརླབས་པ་དང་འདྲེས་པ་རེད་བ་ད། ཨོ་བྱིན་གྱིས་བརླབས་པ་དང་འདྲེས་པ་རེད་དེ་ཡིན་ན་ཞག་བཅུ་ཚང་མ་སྟོང་སྐྱེ་བ་འདུག་བ། ཨོ་དེ་ཡིན་པ་རེད། ཁོ་ཁྱོད་ནི། བྱིན་གྱིས་མ་བརླབས་ཁྱོད་ནི་བྱིན་རླབས་ཁྱོད་ནི་མ་འདྲེས་པ་དེ་རེད་དེ་ཡོད་མ་རེད་བ། སྔ་མ་གི་ཤན་དེ་གི་གོས་དེ་དང་འདྲེས་དེ་ཡོད་རེད་བ་ད། ཨོ་དེ་དྲང་ཚིག་འབྲེལ་ཡང་རྗེས་སུ་ཞུགས་པ་དང་བཅས་པའང་། དེ་རྗེས་སུ་ཞུགས་པ་ཟེར་མཁན་དེ་གཅིག་པ་ལ་ཟེར་སོང་བ། ག་ས་ནས་ཤན་སྟོབས་ལ་གོ་སོང་བ། འདི་ལ་རྗེས་སུ་ཞུགས་པ་ཉིད་ཉམས་པ་ཡིན་ནོ་ཟེར་དེ་གི་རྣམ་དག་གི་བྱིན་རླབས་རྒྱག་གི་ཡིན་ན་རྗེས་ཞུགས་ཀྱི་སྟོང་བ་ཡོང་གི་མ་རེད། ཤན་སྟོབས་ཡོང་གི་མ་རེད་གསུངས་སོང་། རྗེས་ཞུགས་ཟེར་དུས་ག་འདི་ཤན་ལ་གོ་དགོས་འདུག་ཡ། ཅི་བྱེད། འདི་ན་གཞན་ཡོད་ན། འདི་ན་གཞན་ཡོད་ན་བྱིན་གྱིས་མ་བརླབས་པ་དེའི་ཤན་ཚུན་ཆད་ནས་སོ་ཟེར། ད་འདི་ག་ས་འདི་ལ་གཞན་ཡོད་ན། འདི་ལ་གཞན་ཡོད་ན་བྱིན་གྱིས་མ་བརླབས་པ། དེའི་ཤན་ཚུན་ཆད་ནས་སོ་ཟེར། ད་དེ་མིན་འགྲོ། འདི་ལ་གཞན་ཡོད་ན་ཟེར་ཏེ་ཐོས་པ། ཨ་རེ། ད་འདི་ཟེར་འདུག་འདི་ན་རོ། འདི་ལ་སྔར་རམ་རང་དང་དུས་མཉམ་པ་བྱིན་གྱིས་མ་བརླབས་པའི་གོས་རང་གི་ཉིད་ཀྱི་རྗེས་སུ་ཞུགས་པ་དང་བཅས་པ་གཞན་ཡོད་ན་ཟེར་བྱ། འདི་ལ་གཞན་ཡོད་ན་ཟེར། འདི་ལ་སྔར་རམ། རང་དང་དུས་མཉམ་དུ་བྱིན་གྱིས་མ་བརླབས་པའི་གོས་རང་གི་ཉིད་ཀྱི་རྗེས་སུ་ཞུགས་པ་དང་བཅས་པ་གཞན་ཡོད་ན། ད་གང་ལྟར་ཤན་གོས་དེ་ཡིན་དེ་རེད་བཞག་ཤན་གོས་ཡ་དེ་རང་གི་སྔ་མ་གི་སྟབས་ཀྱིས་ཤན་གོས་པ་ཡོད་རེད། ཁ་ས་རང་དང་དུས་མཉམ་དུ་གི་ཤན་གོས་ཡོད་རེད་ཡོད་མ་རེད། གཅིག་བྱིན་གྱིས་བརླབས་གཅིག་བྱིན་གྱིས་མ་བརླབས་ཤན་གོས་ཡོད་མ་རེད། ཨོ་དེ་བྱས་ཙང་དེ་འདྲ་ཡོད་ན། ད་དེ་ཡ་དེ་ཡིན་ཟེར་མི་འགྲོ། ཞག་ཆམ་པ་སྐྱེ་ཡ་གི་གོས་ཡིན་ཟེར་བ། ཞུགས་པ་ཡོད་ན་སྔར་ཉིད་བྱིན་གྱིས་མ་བརླབས་པ་རང་གི་རྗེས་ཞུགས་དང་བཅས་པ་དེའི་ཤན་ཞག་ཏུ་ཡོད་པ་ཚུན་ཆད་ནས་བརྩམས་ཏེ་སྔ་མའི་ཞག་བཅུ་འདས་པ་ན་བྱིན་གྱིས་བརླབས་པའི་གོས་ཤན་དང་བཅས་འདྲེས་པ་དེ་ལ་ཡང་སྤང་བར་འགྱུར་རོ། དེ་རེད་བྱས་པ། ད་དེ་རེད་བྱ་འདིར་ག་ས། ད་གང་ལྟར་སྔ་མའི་ཤེས་དེ་དུས་ས་དེའི་སྟོབས་ཀྱིས་ད་ཁོ་ཆུ་ཚོད་དེ་ང་ཚོ་མ་ས་སྤང་རེ་བཏང་དགོས་མཁན་ཆགས་དེ་རེད། ཡ་ཁྱོད་ཚོ་ཡང་ཅིག་ཉན་ཨ། འདི་ལ་སེམས་ཅན་དང་། འདི་ལ་ག་ས་འདི་ལ་ཞེན་ཡོད་ན་སེམས་ཅན་དང་། འདི་ལ་ཟེར་ཏེ་འདི་ལ་སྔར་རམ། རང་དང་དུས་མཉམ་དུ་ས་རེད། བྱིན་གྱིས་མ་བརླབས་པའི་གོས་རང་གི་ཉིད་ཀྱི་རྗེས་སུ་ཞུགས་པ་དང་བཅས་པ་ཞེན་ཡོད་ན་ཟེར་ཏེ། རེད་པ། སྔ་མ་རང་གི་སྔོན་ལ་བྱིན་གྱིས་མ་བརླབས་པའི་གོས་ཡོད་ཟེར་གྱི་རེད། རང་ཉིད་དུས་མཉམ་དུ་ཡོད་ན་ཡང་གཅིག་བྱིན་གྱིས་བརླབས་གཅིག་བྱིན་གྱིས་མ་བརླབས་བྱས་ནས་དུས་མཉམ་དུ་དེ་འདྲ་གཉིས་ཡོད་ཟེར་གྱི་རེད་པ། ཨོ་དེ་རེད། རྗེས་ཞུགས་དང་བཅས་པ་ཞེན་ཡོད་ན། རྗེས་ཞུགས་ཟེར་དུས་ཁོ་ཤན་ཞུགས་པ་ཅིག་ཞེན་ཡོད་ན། སྔར་ཉིད་བྱིན་གྱིས་མ་བརླབས་པ་ཟེར། རང་གི་རྗེས་ཞུགས་དང་བཅས་པ་ཟེར། སྔར་ཉིད་བྱིན་གྱིས་བརླབས་མེད་ན་དུས་ཁོ་རྗེས་ཞུགས་བཅས་པ་རེད་འགྲོ་བ་ཤན། ཤན་དེ་འགྲོ་བ། བཅས་པ། དེའི་ཤན་ཞག་ཏུ་ཡོད་པ་ཚུན་ཆད་ནས་བརྩམས་ཏེ། ཁོའི་ཤན་དེ་ད་ཞག་གཅིག་ལོན་པ་ནས་བཟུང་སྟེ། ད་དེ་ཁ་སང་ག་རུང་དེ་ཤན་དེ་ཚུལ་དེ་ལ་རིགས་འབྲིང་དང་ཚུལ་ཁྲིམས་གཉིས་ཀྱི་ཤན་དེ་ཚུལ་དེ་ལ་དུས་ཚོད་ག་ཚོད་ཁྱད་པར་མི་འདྲ་བ་བྱུང་བ། རིགས་འབྲིང་ཟེར་ན་ཞག་ཤན་དེ་ཆ་ནམ་ཕྲུགས་ཙམ་ཡིན་ས། ཚུལ་ཁྲིམས་ཟེར་ན། ཨོ་ཚེ་འདིའི་སྐད་ཅིག་ལ་དེ་དེའི་སྐད་ཅིག་གཉིས་པ་ལ་ནི་ཤན་ལྟུང་བྱས་སོ་སོང་། བྱས་ཙང་ད་འདི་ཁོ་རང་ཞག་གཅིག་ཚུན་ཆད་ལ་ཁོ་ག་དུས་སྡིག་བྱ་དེ་ག་དུས་རྙེད་ཟེར་ན་ད་དེ་དུས་ཤན་སྡིག་པ་རུ་སྡིག་པ་ཡིན་གསུང་རོགས་རིགས་འབྲིང་གི། ཨོ་དེ་འདི་ཡིན་འདྲ། ཞག་ཏུ་ཡོད་པ་ཚུན་ཆད་ནས་བརྩམས་ཏེ། སྔ་མའི་ཞག་10་འདས་པ་ན། སྔ་མ་ཤན་སྡིག་མཁན་དེ་ཞག་10་འདས་པ་ན། འདས་པ་ན་བྱིན་གྱིས་བརླབས་པའི་གོས་ཤན་དང་འབྲེལ་བ་དེ་ཡང་སྤངས་པར་འགྱུར་རོ། ཕྱི་མ་དེ་བྱིན་གྱིས་བརླབས་ཞུས་ན། ཕྱི་མ་བྱིན་གྱིས་བརླབས་ཞུས་ན་སྔ་མའི་ཤན་དེ་ཡོད་ཚེ་ཁོ་བ་བཅུག་ཚེ་སྤང་དགོས་ཀྱི་རེད། ཤན་སྡིག་མཁན་དེ་སྔོན་ལ་རྙེད་ཡོད་ན་འདྲ། ད་ལྟ་རང་དང་དུས་མཉམ་དུ་རྙེད་ཡོད་ན་འདྲ། ག་ད་སྔ་མ་དེ་བྱིན་གྱིས་མ་བརླབས་པ་བྱས། ཕྱི་མ་དེ་བྱིན་གྱིས་བརླབས་ཡོད་ན་ཡང་ཇུ་ཙག་ཞག་11་པའི་སྐྱ་རེངས་ཤར་འོང་དུས་སྔ་མའི་ཤན་དེ་ཤན་གྱི་སྟོབས་ཀྱིས་དེ་སྤང་དགོས་པ་རེད། ཡ་ས་རེད་ས་ག་སོ་ཡ། འདི་ལ་ཞེན་ཡོད་ན་ག་ས། འདི་ལ་ཞེན་ཡོད་ན་ཟེར་ཏེ་ག་རེ་ཞེན་ཡོད་ན། རང་ཉིད་ཀྱི་སྔར་རང་ལ་ཤན་སྡིག་མཁན་རང་དང་དུས་མཉམ་གྱི་ཤན་སྡིག་མཁན་གྱི་གོས་ཞེན་ཡོད་ན་ཟེར་བ། རང་གོས་གཅིག་གཅིག་པ་མ་ཡིན་པ་ཤན་སྡིག་མཁན་ཅིག་ཡོད་ན། ཡོད་ན། བྱིན་གྱིས་མ་བརླབས་པ་དེས། ཤན་ཚུན་ཆད་ནས། ཚུན་ཆད་ནས་སོ་ཟེར་ཏེ། སྔ་མ་དེ་གི་བྱིན་གྱིས་མ་བརླབས་པ་དེ་ཁོ་ལ་ཤན་སྡིག་པ་ཡིན་ཙང་ད་ཞག་གཅིག་ཚུན་ཆད་ལ་ཁོ་ཤན་སྡིག་ཡོད་རེད་བ། ཨོ་དེ་ཚུན་ཆད་ལ་ཤན་སྡིག་པ་ཡིན་ན་ཡང་དེ་ནི་ཕྱི་མ་དེ་ཁོ་བྱིན་གྱིས་བརླབས་ཡོད་ན་ཡང་དེ་ནི་ཁོ་དེ་སྤང་དགོས་པར་ཟིན་ཏོ། ཡོད་ན་ལ་སྔ་མའི་ཤན་དེ་ཡོད་ཚེ་དེའི་སྟབས་ཀྱིས་སྤང་དགོས་རེད། ཨོ་ཡ། ད་འཆང་བས་སྤང་བའོ་ཟེར་བ་ད་དེ་རྩ་བ་དེ་དེ་མ་གཏོགས་མི་འདུག་བ་ད། གོས་ཞག་10་འཆང་བ་གིས་བསྟན་པའི་རྩ་བ་དེ་འདི་མ་གཏོགས་མི་འདུག་བ། ད་འདི་ནས་མ་དེ་ལ་འཆང་བ་ད་འབྲེལ་བ། རེད་བ། ཞག་གཅིག་འབྲེལ་སྤང་གི་དེ་ནི་བསྟན་པའི་རྩ་བ་འདི་ནི་རེད་བ། གདིང་བ་དང་བྲལ་བ་ལ་ནི་ཉེས་པ་མེད་དོ། སྤྱིར་བཏང་ད་ང་ཚོ་ཆོས་གོས་རྣམས་སུ་བྱིན་རླབས་ཅན་དང་མཚམས་ཐ་དད་འབྲལ་སོང་ན་འབྲལ་ལྟུང་ཕོག་གི་ཡོད་རེད་བ། ཡིན་ན་ཡང་གདིང་བ་དང་དེ་འདྲ་མེད་པ་ཕྱིན་མཚམས་ཐ་དད་འབྲལ་སོང་ན་དེ་ལ་ཉེས་པ་མེད། དེ་ཨ་ནི་དམིགས་བསལ་སྔོན་ལ་བཤད་འོང་ད། གདིང་བ་དང་བྲལ་བ་ལ་ནི་ཉེས་པ་མེད་དོ། གལ་ཏེ་དེང་ཉིད་ཕྱིར་ལོག་ཅིང་གནས་པར་བྱའོ་སྙམ་པ་མེད་ན་གདིང་བ་བཞག་སྟེ་འགྲོ་བར་མི་བྱའོ། གལ་སྲིད་གཞན་དག་བྱེད་པར་འགྲོ་ནས་ད་ང་དོ་དགོང་ཚུར་ལོག་ཐུབ་ཀྱི་མ་རེད་བསམ་དེ་འདྲའི་བསམ་པ་ཡོད་ན་གདིང་བ་བཞག་ནས་འགྲོ་ཆོག་མ་རེད་ཟེར། ཡང་ཡིན་ན་ལ་འབྲལ་ལྟུང་གཅིག་མེད་ན་ཡང་། རེད་བ། ད་དེ་ནི་ས་ཆ་གཞན་དག་ཅིག་འགྲོ་དུས་ད་ང་དོ་དགོང་ད་ཚུར་ལོག་ཐུབ་ཀྱི་མ་རེད་བསམ་པའི་བསམ་པ་ཡོད་ན་ཨོ་གདིང་བ་བཞག་ནས་འགྲོ་ཆོག་གི་མ་རེད། གདིང་བ་ཁུར་དགོས་རེད་ཟེར་ཏེ། རེད། གལ་ཏེ་དེང་ཉིད་ཕྱིར་ལོག་ཅིང་གནས་པར་བྱའོ་སྙམ་པ་མེད་ན། གདིང་བ་བཞག་སྟེ་འགྲོ་བར་མི་བྱའོ། དེ་ལྟར་བསམས་ཏེ་སོང་ནས། དེ་ལྟར་བསམས་ཏེ་སོང་ནས་དུས་མ་འབྱོར་ན་དེ་རྙེད་དེ་དེར་གནས་པར་བྱའོ། དེ་དེ་འདྲ་ཡིན་པ་རེད། ད་ང་དོ་དགོང་ཚུར་ལོག་ཐུབ་ཀྱི་རེད་བསམ་གདིང་བ་དེ་བཞག་ད་ང་དོ་དགོང་ཚུར་ལོག་དགོས་བསམ་གདིང་བ་དེ་བཞག་ནས་འགྲོ་ནས་གལ་སྲིད་རྐྱེན་གྱི་དབང་གིས་ལོག་མ་ཐུབ་ན་ཨ་ནི་ཕ་གིའི་སྡོད་པ་མི་སྦྱིན་བདག་རུ་དེ་འདྲ་ཚོ་བསྡད་དགོས་ན་ད་གདིང་བ་མེད་ན་ཨ་ནི་ག་རེ་བྱེད་དགོས་ཟེར་ན་ད་གདིང་བ་ད་ཅིག་གདིང་བ་ལྟེ་བ་དེ་ཡོད་མ་རེད་བ། མེད་ན་ཡང་ད་དེའི་གནས་སྐབས་སུ་ཐུབ་པ་ང་ཚོ་ནང་ཚོ་གདིང་བ་ཐབས་ཤེས་བྱས་ནས་གདིང་བ་ཡོད་ན་འོ་དེའི་དེ་ལ་ད་ལོངས་སྤྱད་ནས་བསྡད་དགོས་ཀྱི་རེད། འོ་འདི་དེ་འདྲ་ཞིག་རེད་འདུག་བ། རེད། དེ་ལྟར་བསམས་ཏེ་སོང་ནས། དུས་མ་འབྱོར་ན་ཟེར་དུས་ཁོ་ལོག་ཡག་སླེབས་དགོས་ཡག་དུས་ཚོད་མ་འབྱོར་ན། དེ་གཉིས་དེ་ཟེར་དུས་ད་གདིང་བ་ཁོ་རང་གཞན་དག་ཅིག་སྤྱིར་བཏང་ནི་ང་ཚོ་གདིང་བ་དང་དེ་འདྲ་ཐོད་པ་དེ་བྱས་ཆོག་གི་མ་རེད། དེ་འདྲའི་སྐབས་ད་གདིང་བ་ཅིག་ཐོབ་པ་ཡིན།